ཡ་ད་ཆུའི་ནང་ལ་འབུ་ཅིག་ཡོད་པ་བྱས། གང་ནས་མར་ལྟ་བསྡད་དགོས་རེད། བྱིའུ་ནང་བཞིན་བྱས་རེད་བ། དེ་འདྲ་བྱས་ཆུའི་ནང་དེ་འབུ་དེ་ཕ་གིར་ཡོད་རེད། ད་འདི་ལ་ཡོད་པའི་མཚོ་དེ་ཞི་འཇམ་ངང་ལ་གནས་ཡོད་རེད། ད་འབུ་དེ་ག་རེ་བྱེད་ཡ་འགོ་བཙུགས་པ་རེད་ལབ་པ་ཡིན་ན་ཡར་མཆོང་མར་མཆོང་བྱེད་ཡ་འགོ་བཙུགས་པ་རེད། ད་ཁོ་ཡར་མཆོང་མར་མཆོང་བྱས་ཡོང་དུས་འདར་འགུལ་བྱེད་ཡ་དེ་འགོ་བཙུགས་ཀྱི་ཡོད་རེད་བ། ད་ངོས་སྙོམས་པོ་གཅིག་གི་ཐོག་ནས་འདར་འགུལ་བྱེད་དགོས་རེད་ཨང་། ད་ང་ཚོས་ག་རེ་བྱེད་ཀྱི་རེད། ར་ནས་འགོ་བཙུགས་རེད་ཡིན་ད། རླབས་ཕྲེང་། ཨོ་ཨོ་རེད་རེད། ད་ག་རང་ད་ག་རང་། ང་ཚོས་རླབས་བཟོ་གི་ཡོད་རེད་རོ། རླབས་བཟོ་གི་ཡོད་རེད་ཨང་། འགྲིག་སོང་ཨང་། ད་རླབས་དེ་ཚོ་འདི་འདྲ་བོ་ཡོད་རེད། ད་ངས་ཐིག་འདི་ག་པར་བྲིས་པ་ཡིན་ནའི་དེ་ཚོ་རྦ་རླབས་ཀྱི་རྩེ་མོ་རེད་རོ། ད་ལྟ་འདི་འདྲ་བོ་ཡོད་རེད་དེ། ད་དེ་ཡིན་ད། ག་རེ་བཤད་ཀྱི་ཡོད་ཧ་གོ་གི་འདུག་གས། བྱས་ཙང་དེ་གིས་རྦ་རླབས་ཀྱི་རྩེ་མོ་མཚོན་གྱི་ཡོད་རེད། རླབས་དེ་ཕྱོགས་ཚང་མ་ལ་གཡུག་གི་ཡོད་རེད། རླབས་རྩེ་དེ་སྒོར་སྒོར་ཡིན་པ་ཡིན་དུས་རོ། རླབས་དེ་ཕྱོགས་ཚང་མ་ལ་མགྱོགས་ཚད་གཅིག་པ་གཡུག་གི་ཡོད་པའི་མཚོན་རྟགས་རེད། དེ་བདེན་པ་མ་རེད། གལ་ཏེ་འདི་ཕྱོགས་ནས་མགྱོགས་པ་གཡུག་གི་ཡོད་པ་ཡིན་ན་དེ་འདྲ་རོ་ཆགས་འགྲོ་གི་རེད་བ། ད་དེ་འདྲ་ཡིན་དུས་སྒོར་སྒོར་དེ་གིས་མགྱོགས་ཚད་དེ་གཅིག་པ་སྟོན་གྱི་ཡོད་རེད། ད་ཡིན་ད་རོ། རླབས་ཀྱི་ཟློས་ཕྱོད་དེ་འབུ་འདར་འགུལ་བྱེད་པའི་ཟློས་ཕྱོད་དེ་དང་བསྡུར་བ་ཡིན་ན་ཁྱད་པར་དེ་ག་ཚོད་ཡོད་རེད་ཡིན་ད་རོ། ད་ཕྱོགས་གཞན་ནས་ལག་པ་དེ་བཞག་པ་ཡིན་ན་ཕླིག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 ་དེ་འདྲས་བྱས་ལག་པ་ཕོག་གི་རེད་བ། ཟློས་ཕྱོད་གཅིག་སྒང་ལ་དེ་འདྲས་བྱས་པ་ཡིན་ན་ཕླིག་ཕླིག་ཕླིག་བསྡུར་བ་ཡིན་ན་རོ། ཕོབ་ཕོབ་ཕོབ་འབུ་དེ་དང་། གཅིག་པ་གཅིག་པ། གཅིག་པ་གཅིག་པ་མ་རེད་པས། ད་རླབས་ཀྱི་ཟློས་ཕྱོད་དེ་འབྱུང་ཁུངས་ཀྱི་འདར་འགུལ་གྱི་ཟློས་ཕྱོད་དང་གཅིག་པ་ཆགས་ཀྱི་རེད་རོ། དོན་དག་སྟོན་གྱི་འདུག་བ་མི་འདུག་ད་དཔེར་ན་དེ་ལ་ཡོད་པའི་འབུ་དེ་སྐད་བརྒྱབ་ནས་རོ། དེ་ཕྱོགས་ལ་ཕར་འགྲོ་གི་ཡོད་པ་ཆ་བཞག་ད་འབུ་དེ་ག་རེ་བྱེད་ཀྱི་རེད་ལབ་ཡིན་ན་སྐད་རྒྱག་དུས་རོ། ཁོ་རང་གི་བཟོ་ཡག་གི་རླབས་དེ་ཕྱོགས་ལ་ཕར་འགྲོ་གི་རེད། མུ་མཐུད་ནས་འདར་འགུལ་བྱས་བསྡད་ཀྱི་ཡོད་རེད་བ། ད་རླབས་དེ་བཀོད་རིས་དེ་འདི་འདྲ་འདྲ་བོ་ཅིག་ཡོད་རེད་རོ། འདི་འདྲ་བོ་ཞིག་མཐོང་གི་རེད་བ། ད་དངོས་གནས་བྱས་པ་ཡིན་ན་འབུ་དེ་ཕྱོགས་ག་བ་ལ་སྐད་རྒྱག་དགོས་རེད། རང་ཚོས་བཤད་ཐུབ་ཀྱི་འདུག་བ། དེ་ཕྱོགས་ལ་འགྲོ་གི་ཡོད་བ། ཡང་མིན་ན་འབུ་ད་ག་དེ་ཆུ་ཚུར་ཡོང་གི་ཡོད་རེད་བ། ག་རེ་ཡིན་པ་ཡིན་ན་འགུལ་སྐྱོད་དེ་ལྟོས་གྲུབ་བྱེད་རེད་བ། ཨོ་འགྲིག་སོང་ཨ། ད་ངས་གལ་སྲིད་ངའི་ལག་པ་དེ་དེར་བཞག་པ་ཡིན་ན། ད་ང་ལ་ཡང་རླབས་ཀྱི་མགྱོགས་ཚད་དེ་མཐོ་བོ་རག་གི་རེད། ཡང་ན་དམའ་བོ་རག་གི་རེད། ཡང་མིན་ན་གཅིག་པ་རག་གི་རེད། ད་གྲོས་བསྡུར་བྱེད་ཨ། ཁྱེད་རང་ཚོ་ལ་ངས་དྲི་བ་དེ་ག་རེ་བསྐུལ་ཡོད་མེད་དེ་ཧ་གོ་བ་བྱེད་ཨ། དེ་འདྲས་མ་རེད། ད་ཡིན་ན་མི་ག་ཚོད་ཀྱིས་ལབ་ཀྱི་ཡིན་པ། རླབས་ཀྱི་མགྱོགས་ཚད་དེ་གཅིག་པ་གཅིག་རྐྱང་རེད། འོ་དེ་རེད་བ། རླབས་ཀྱི་མགྱོགས་ཚད་ལ་འགྱུར་བ་འགྲོ་གི་མ་རེད། བྱས་ན་ག་རེ་འགྱུར་བ་འགྲོ་གི་རེད་ཡིན་ད། རླབས་ཀྱི་གཡོ་འགུལ་བསྐྱར་ཟློས་ག་ཙམ་བྱེད་མིན་ལ་འགྱུར་བ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་རླབས་ཀྱི་ཟློས་ཕྱོད་མི་འདྲ་བ་རེད། གལ་སྲིད་ངའི་ལག་པ་དེར་བཞག་ན་རླབས་ཀྱི་ཟློས་ཕྱོད་དེ་ག་འདྲས་རེད། འདི་ལ་ཡ་པླིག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 ་ད་དེ། པླབ། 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 ད་དེ་འབྱུང་ཁུངས་ཡང་མིན་ན་བསྡུ་ལེན་བྱེད་མཁན་གྱི་འགུལ་སྐྱོད་ཀྱི་ཟློས་ཕྱོད་ལ་ཡང་འགྱུར་བ་ཕྱིན་པའི་དབང་རེད། ང་ཚོས་དེ་ལ་ག་རེ་ལབ་ཀྱི་རེད། མི་གཅིག་གི་མིང་གི་རྗེས་འབྲང་རེད་བ། ཏྲེད། ད་ག་རང་ད་ག་རང་ད་ག་རང་དེ་ལ་ཡང་ཌོབ་ལར་ཤུགས་རྐྱེན་ལབ་ཀྱི་ཡོད་རེད་བ། ཌོབ་ལར་ཤུགས་རྐྱེན་དེ་རང་ལས་ཐག་ཉེ་བར་བཅར་བ་ཡང་མིན་ན་རྒྱང་དུ་གྱེས་པའི་ཟློས་ཕྱོད་འགྱུར་འགྲོས་ལ་ལབ་ཀྱི་ཡོད་རེད། འགུལ་སྐྱོད་ཀྱི་ཟློས་ཕྱོད་ཀྱི་འགྱུར་འགྲོས་དེ་ལ་ཡང་ཌོབ་ལར་ཤུགས་རྐྱེན་ལབ་བསྡད་ཀྱི་ཡོད་རེད་བ། ད་དཔེར་ན་འབུ་དེ་གིས་སྐད་བརྒྱབ་ནས་མགྱོགས་མགྱོགས་བཏང་། འབུ་གཞན་པ་ཅིག་གིས་རླབས་འདི་འདྲ་རེ་བ་ཞིག་བཟོས་པ་ཆ་བཞག་ངས་རང་ཚོ་དྲི་བ་ཞུ་ད་རེད་བ། འབུ་དེ་གིས་སྐད་མགྱོགས་ལོས་རྒྱག་གི་ཡོད་རེད། གལ་སྲིད་རླབས་དང་བསྡུར་བ་ཡིན་ན། གཅིག་པ་གཅིག་པ། ག་འདྲས། གཅིག་པ་གཅིག་པ། གཅིག་པ་གཅིག་པ་རེད་བ། ཁོ་རང་བཟོས་པའི་རླབས་དེ་དང་མགྱོགས་ཚད་གཅིག་པ་འགྲོ་གི་ཡོད་རེད། རང་གིས་འབུ་དེ་ལ་ཨོ་ཅོ་བུ་ལགས་དེ་ལས་མགྱོགས་སྐྱོད་དེ་རེད་བ། ད་འབུ་དེ་གིས་ཁོ་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོའི་མདུན་དེ་ལ་ཡང་། ཁོ་རང་བཟོས་པའི་མདུན་ངོས་ཀྱི་རླབས་དེ་ཚོ་ཚང་མ་ལོ་དེ་སྤུངས་ཐེབས་བསྡད་ཡོད་རེད། མདུན་དེ་ལ་རེད་བ། དེ་མཐུན་ཕྱོགས་ཀྱི་ཐིག་ཆོད་ཆགས་བསྡད་ཡོད་རེད། རང་ཚོས་དྲན་གསོས་ཀྱི་འདུག་སྔོན་མ་སྦྱངས་ཡིན་པ། དེ་མཐུན་ཕྱོགས་ཀྱི་ཐིག་ཆོད་ཞིག་རེད་བ། བྱས་ཙང་རླབས་དེ་ཚོ་མདུན་ལ་དེ་སྤུངས་ཐེབས་བསྡད་ཡོད་རེད། དེ་འདྲ་ཡིན་མིན་དུས་ཁོ་མགྱོགས་དུ་འགྲོ་ཡ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་ཡོད་རེད། ཡིན་ན་འབུ་རང་མགྱོགས་སུ་གྱུར་བ། ཨོ་ད་ང་འགྲོ་ཐུབ་ས་མ་རེད། གང་ཡིན་ཟེར་ན་དཀའ་ལས་ཁག་པོ་ཞེ་པོ་འདུག་རེད་བ། ད་རླབས་བཀག་རྒྱ་ཟེར་ན་ག་རེ། ཡིན་ནའི་འབུ་དེ་གིས་དེ་ལས་མགྱོགས་སུ་འགྲོ་ཐུབ་ཀྱི་རེད། ཨོ་ཧྥུམ། ད་ཕྱོགས་གཞན་པ་དེ་སླེབས་ནས་ལྷོད་ལྷོད་བྱས་ནས་སྐད་རྒྱག་གི་རེད། དེ་འདྲ་ཡིན་དུས་འབུ་དེ་གིས་བཀག་རྒྱ་ལས་གྲོལ་ཐུབ་ཀྱི་རེད། ཁོ་རང་གིས་བཀག་རྒྱ་དེ་ལས་གྲོལ་འགྲོ་དུས། འདི་འདྲ་བོ་ཞིག་བཟོས་ཡོང་གི་རེད་བ། ད་ཁོ་རང་བཟོས་པའི་རླབས་ཀྱི་མདུན་དེ་ནས་ཕར་སྐད་བརྒྱབ་ནས་འགྲོ་གི་རེད་བ། འབུ་དེ་བསྡད་འདུག་བ། ད་ཁོས་ལབ་ཡ་ལ་ལྷོད་ལྷོད་བྱས་ནས་སྐད་རྒྱག་བྱུང་། རང་ཚོས་མཐོང་གི་འདུག་བ། རླབས་དེ་ཚོ་ཕན་ཚུན་ལྟེབ་རེས་བྱེད་དུས་དེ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 ། ཡིན་ནའི་དེ་ག་ཐུག་འདུག་བ། བྱེད་ཀྱི་མི་འདུག་བ། དེ་ཚོ་ཕན་ཚུན་ལྟེབ་རེས་བྱེད་སའི་ཟུར་ལ་ལྟ། ང་ཚོ་ཝིག་བཟོ་ལྟ་ཞིག་རག་གི་རེད། རང་ཚོས་འབུས་ཆུ་རྐྱལ་རྒྱག་པ་དེ་མཐོང་མྱོང་ཡོད་བ། རང་ཚོས་ངང་པས་ཆུ་རྐྱལ་རྒྱག་པ་མཐོང་མྱོང་ཡོད་བ། ད་ག་ནང་བཞིན་བྱིའུ་གས་ཆུ་རྐྱལ་རྒྱག་པ། ད་ག་ནང་བཞིན་གྲུ་གཟིངས་འགྲོ་བ། རྟག་པར་རང་ཚོས་རྒྱབ་ལོགས་དེ་ནས་ཝིག་བཟོ་ལྟ་ཞིག་མཐོང་གི་རེད་བ། ཁྱེད་རང་བསམ་ཡག་ལ་རྟག་པར་ཝིག་བཟོ་ལྟ་དེ་ག་རེ་བྱས་ནས་བཟོ་གི་ཡོད་ན། ད་ལན་དེ་ཤེས་དགོས་རེད། ཝིག་དེ་རླབས་ཀྱི་ལྟེབ་ཟུར་མང་པོ་ཅིག་མཉམ་དུ་ལྡེབ་སྣོན་བྱས་པའི་རླབས་དེ་རེད། ད་མཐུན་ཕྱོགས་ཚང་མ་དེ་ལ་ཡང་ཡོད་རེད། འདི་ལ་ཡང་མཐུན་ཕྱོགས་ཀྱི་ཐིག་ཆོད་དེ་སླེབས་ཀྱི་ཡོད་ཙང་དེ་འདྲས་སོང་ཙང་རེད། སྙིང་རྗེ་པོ་འདུག་ཨ། ད་དེ་ལ་ཡང་ང་ཚོས་ཞུ་རླབས་ལབ་ཀྱི་ཡོད་རེད། དུས་རྒྱུན་དེ་གྲུ་གཟིངས་ཀྱི་གདོང་སྣེ་དེ་གིས་བཟོ་གི་ཡོད་རེད། ཡིན་ནའི་རང་ཚོས་ཤེས་ཀྱི་ཡོད་པས། རིག་པ་དེ་སྒྲའི་ཐོག་ལ་ཡ་བཏང་ཡོད་རེད། གང་ཡིན་ཟེར་ན་གནམ་གྲུ་ཅིག་སྒྲ་ལས་མགྱོགས་པ་དེ་འདྲ་བྱས་ནས་ཕར་འཕུར་འགྲོ་དུས། དེའི་རྒྱབ་ལ་ཡ་སྙུང་གཟུགས་ཀྱི་རླབས་ཀྱི་བཟོ་ལྟ་བཞག་ཡོང་གི་རེད། ད་དེ་ལ་ཡ་སྐུལ་རླབས་ཟེར་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དངོས་པོ་ཅིག་སྒྲ་ལས་མགྱོགས་པ་ཕྱིན་པ་ཡིན་ན། དེ་གིས་སྒྲ་ཚང་མ་མཉམ་དུ་ཚུར་བསྡེབས་ནས་གནོན་ཤུགས་མཐོ་བའི་རླུང་གཟུགས་ཀྱི་བཟོ་ལྟ་བཟོས་ཡོང་གི་རེད། ད་དེ་གནོན་ཤུགས་ཆེ་བའི་རླུང་ཅིག་རེད། ད་ཆུ་ལ་ཡ་རླབས་མཐོ་བོ་ཡོད་འདྲ་བོ་ཅིག་རེད། རེད་བ། ད་ལྟ་རླུང་གནོན་ཤུགས་ཆེན་པོ་དེ། ཁྱེད་རང་གིས་དེ་ལ་ཡ་རེད་བ། འོག་ནས་ཡ་དོ་སྣང་བྱས་པ་ཡིན་ན། ད་རེས་འདི་གནམ་གྲུ་ཡིན་ད་རེད་བ། དེ་འབུ་མིན་ད། འདིའི་འོག་གི་མི་དེ་གིས། ཨོ་ལྟོས་ཨ། གནམ་གྲུ་ཡི་གེ་སྐད་བྱས་མི་འདུག་སྐད་བྱས་མི་འདུག་རེད་བ། ང་ཚོས་བྱེད་ཐུབ། ད་ང་ཚོས་བྱེད་ཐུབ། པའུ། ཨོ་འགྲིག་སོང་། ད་མཐའ་མ་དེ་ལ་ཡ། དེ་ལ་ཡ་སླེབས་རེད། ད་དེ་ཉན་མཁན་དེ་གིས་གོ་ཡོང་དུས། ད་ཨམ་ཅོག་ཉན་མཁན་དེ་གིས་རྫས་མེ་འབར་བ་དང་དེ་གཉིས་བར་གྱི་དབྱེ་བ་ཕྱེ་ཐུབ་མ་རེད། ང་ཀོ་ལོ་ར་ཌོ་ལ་ཡ་གཏེར་ཁ་སྔོག་དུས། ང་ཚོ་རིའི་རྩེ་ལ་ཡ་སླེབས་ཡོད་རེད། མཚམས་རེ་ང་ཚོས་གོ་གི་འདུག་ཨེ། མི་ཁ་ཤས་འགྲམ་དུ་གཏེར་ཁ་སྔོག་བསྡད་མེད་འགྲོ། ཁ་ཤས་ཀྱིས་དེ་ལ་ཡ་རྫས་ཁུང་འདྲུ་གི་ཡོད་ན། ང་ཚོས་ཧ་གོ་མི་འདུག་ཨོ། ད་འདི། ཨོ་དམག་གི་གནམ་གྲུ་རེད་འདུག་བ། དམག་གི་གནམ་གྲུ། ཡིན་ནའི་དབྱེ་བ་ཕྱེ་ཐུབ་མ་སོང་། ང་ཚོས་དབྱེ་བ་ཕྱེ་ཐུབ་མ་སོང་། རྫས་མེའི་སྒྲ་ཡིན་ད། ཡང་ན་སྒྲ་སྒྱོགས་སྒྲ་ཡིན་པ་རེད་བ། གང་ཡིན་ཟེར་ན་སྒྲ་རླབས་ཅན་དེ་ཨམ་ཅོག་ལ་གོ་ཡོང་དུས་རླུང་གནོན་ཤུགས་ཅན་གྱི་ཝའུ། རྫས་མེ་གས་པ་རེད། ཝའུ་གཅིག་པ་རེད་ཤག་ད་རང་གིས་གོ་གི་རེད་བ། སྒྲ་ཧ་ཅང་ཆེན་པོ་ཞིག་སྒྲ་སྒྱོགས་ཀྱི་འགས་སྒྲ། དེ་ག་རེ་བཟོས་རེད། ད་དེ་སྐུལ་རླབས་ཀྱི་དེ་མ་ཐག་རྐྱེན་རེད་བ། རང་ཚོས་ཤེས་ཀྱི་ཡོད་པས། སྒྲ་སྒྱོགས་ཀྱི་འགས་སྒྲའི་སྐོར་ལ་ཡང་གོ་ལོག་འདྲ་བོ་ཞིག་ཐེབས་ཡོད་རེད་བ། ད་དེ་གནམ་གྲུ་གཅིག་སྒྲའི་བཀག་རྒྱ་ལ་ཡང་རྡེག་དུས་སྒྲ་དེ་ཡོང་གི་ཡོད་རེད་བསམ་གྱི་ཡོད་རེད། རང་ཚོས་ཧ་གོ་དགོས་རེད་བ། གནམ་གྲུ་དེ་སྒྲའི་མགྱོགས་ཚད་ཐོག་ལ་ཡང་འཕུར་ཐུབ་ཀྱི་ཡོད་རེད་བ། གནམ་གྲུའི་གཤོག་པའི་མདུན་ལ་ཡང་གནོན་ཤུགས་ཆེ་བའི་རླུང་ཕུང་གསོག་ཐེབས་བསྡད་ཡོད་རེད། 1940་ཞེ་གྲངས་ནང་དུ་བ་ཡིན་ན་གནམ་གྲུ་གཅིག་སྒྲ་ལས་མགྱོགས་པ་ནམ་ཡང་འགྲོ་མི་ཐུབ་པ་ཡིད་ཆེས་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་སྒྲའི་མགྱོགས་ཚད་ནང་བཞིན་འགྲོ་གི་ཡོད་ན་གནོན་ཤུགས་དེ་གནམ་གྲུའི་གཤོག་པའི་མདུན་ལ་ཡང་སོ་ཕག་བསླངས་བཞག་པ་ནང་བཞིན་ཡོད་རེད། རླུང་དེའི་ནང་ནས་འགྲོ་ཐུབ་ཡག་བསམ་བློ་དེ་ཡོད་མ་རེད། ཡིན་ནའི་ཧང་སང་ཡག་ལ་ཁོང་ཚོས་དེ་བརྒལ་ནས་འགྲོ་ཐུབ་པ་རེད། འགྲིག་སོང་ཨ། བརྒལ་ཐུབ་པ་བྱུང་ཡོད་རེད། ད་ཁོང་ཚོའི་གནམ་གྲུ་དེ་སྒྲ་ལས་མྱུར་བ་འགྲོ་ཡག་གི་ཐོག་ལ་ཡ་ཡར་རྒྱས་ཀྱི་ཕྱོགས་ལ་གོམ་པ་སྤོ་ཐུབ་པ་བྱུང་ཡོད་རེད། གནམ་གྲུ་དེ་སྒྲ་ལས་མགྱོགས་པ་འགྲོ་བའི་སྐབས་ལ་ཡ། ཞི་འཇམ་ངང་ནས་འཕུར་རུ་ར་གེགས་བྱེད་ཀྱི་ཡོད་མ་རེད། མུ་མཐུད་ནས་འཕུར་གིན་འཕུར་གིན་འཕུར་གིན། V་བྱས་པའི་རླབས་དེ་རྒྱབ་ལ་དྲུད་ནས་འགྲོ་གི་རེད། དངོས་པོ་ཅིག་སྒྲའི་མགྱོགས་ཚད་དང་གཅིག་པ་ཕྱིན་པ་ཡིན་ན་ང་ཚོས་དེ་ལ་ཡ་མག་1་ལབ་དགོས་རེད། གལ་སྲིད་ལྡབ་གཉིས་ཀྱིས་མང་བ་ཕྱིན་པ་ཡིན་ན་དེ་ལ་ཡ་མག་2། ད་གསུམ་གྱིས་མང་བ་ཕྱིན་པ་ཡིན་པ་ཡིན་ན་རེད་བ། དེ་ལ་ཡ་ག་རེ་ལབ་དགོས་རེད། ཚོད་དཔག་བྱེད་ཨ། ཕན་ཚུན་གྲོས་བསྡུར་བྱེད་ཨ། མག་ཨར་ནིས་མག་འཇར་མན་གྱི་དངོས་ཁམས་རིག་པ་ཅིག་རེད་བ། ཁོ་རང་གི་མིང་གི་རྗེས་བཏགས་རེད། མག་1་མག་2། མོ་ཊ་ལ་ཆ་བཞག་ནས་བཤད་པ་ཡིན་ན་མག་1་རེད་བ། མག་1་ལབ་དུས་རང་མོ་ཊ་ཆུ་ཚོད་1་ལ་མལ་ལེ་750་འགྲོ་མཁན་དེ་རེད་བ། ཡང་མིན་ན་སྐར་ཆ་ལ་མི་ཊར་340་འགྲོ་གི་ཡོད་རེད་བ། དེ་མགྱོགས་པོ་རེད་བ། སྒྲ་དེ་ཧ་ལས་པའི་མྱུར་པོ་རེད། འོད་དང་མ་བསྡུར་བ་ཡིན་ན། འོད་ཀྱི་ས་ཡ་གི་ཆ་གཅིག་གི་མགྱོགས་ཚད་རེད། ཡིན་ནའི་སྒྲས་ཆུ་ཚོད་1་གི་ནང་ལ་མལ་750་ཙམ་འགྲོ་གི་ཡོད་རེད། ཆུ་ཚོད་1་ལ་མལ་600་འགྲོ་མཁན་གྱི་གནམ་གྲུའི་ནང་ཕྱིན་པ་ཡིན་ན། ད་དེ་གིས་སྐུལ་རླབས་བཟོ་གི་མ་རེད། གང་ཡིན་ཟེར་ན་མདུན་ངོས་དེ་ལ་ཡང་རླབས་ཕུང་གི་ཡོད་མ་རེད། ད་ཁྱེད་རང་དེ་འདྲས་བཤད་འགྲོ་གི་ཡོད་དུས། ད་རླབས་དེ་འདྲས་འདྲ་བོ་བཟོས་ཡོང་གི་རེད། ལྟོས་ཨ། རླབས་དེ་ཚོ་ད་དུང་ཁྱེད་རང་ལས་མགྱོགས་པོ་འགྲོ་གི་ཡོད་རེད། ད་གལ་སྲིད་ཁྱེད་རང་སྒྲ་ནང་བཞིན་བྱས་དེ་འདྲས་མགྱོགས་པོ་ཕྱིན་པ་ཡིན་ན། དེ་འདྲ་ཡིན་དུས་དེ་འདྲ་བོ་བྱུང་གི་རེད། འགྲིག་སོང་ཨ། རང་ཚོས་ཧ་གོ་གི་ཡོད་པའི་རླབས་དེ་ཚོ་གཞན་པ་ལ་མ་ཡིན་པ་དེ་ལ་ཕུང་གི་ཡོད་བ། དེ་འདྲ་ཡིན་དུས་གནམ་གྲུ་གཅིག་སྒྲའི་མགྱོགས་ཚད་ཡང་ན་དེ་ལས་མགྱོགས་ཕྱིན་པ་ཡིན་ན་འོག་དེ་ལ་སྒྲ་མགྱོགས་འགས་སྒྲ་དེ་གོ་གི་མ་རེད། སྒྲ་མགྱོགས་འགས་སྒྲ་དེ་ག་དུས་གོ་གི་རེད་ལབ་ཡིན་ན་ག་ལ་གང་འཚམ་ཅིག་མགྱོགས་པོ་འགྲོ་དུས་རེད་བ། ད་ནང་བཞིན་སྐུལ་རླབས་བཟོ་དུས་གོ་གི་རེད། མི་དེ་ཚོས་ནོར་འཁྲུལ་ག་རེ་ཤོར་གྱི་རེད་ལབ་ཡིན་ན་གནམ་གྲུ་དེ་སྒྲའི་མགྱོགས་ཚད་དང་གཅིག་པ་ཡིན་དུས་སྒྲ་མགྱོགས་འགས་སྒྲ་བཟོ་གི་རེད་བསམ་གྱི་དེ་མ་རེད། ཡང་ན་དེ་ལས་ཏོག་ཙམ་མགྱོགས་ཕྱིན་པ་ཡིན་ན་དེ་ཡང་མ་རེད། ཁྱེད་རང་གོ་བའི་སྒྲ་མགྱོགས་འགས་སྒྲ་དེ་གནམ་གྲུ་གཅིག་གིས་ཆུ་ཚོད་1་གི་སྔོན་ནས་སྒྲའི་བཀག་རྒྱ་དེ་བཀྲོལ་བ་དེ་ཡིན་སྲིད་པ་རེད་བ། ད་དེ་ད་དུང་ཤུལ་ལ་དྲུད་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་གོ་ནོར་ཐེབས་པ་རེད། གནམ་གྲུའི་མགྱོགས་ཚད་དེ་ཡར་སྤར་བ་དང་སྒྲ་མགྱོགས་ཀྱི་འགས་སྒྲ་བཟོ་གི་ཡོད་རེད་བསམ་ཡ་དེ་ནོར་འཁྲུལ་རེད། ད་སྒྲ་མགྱོགས་ཀྱི་འགས་སྒྲ་དང་འབྲེལ་བའི་རེད་བ། གནད་དོན་ཚང་མ་ཡང་མིན་ན་དེ་དང་འབྲེལ་བ་ཡོད་པའི་དྲི་བ་དེ་གི་ལན་དེ། ད་དེ་ཡག་པོ་བྱས་ཧ་གོ་ཡ་ལ་གཞན་པ་དང་རིགས་འགྲེ་བྱས་པ་ཡིན་ནའི་རེད་བ། ཡང་མིན་ན་གྲུ་ལ་ཡ་དཔེ་བླངས་ནའི་འགྲིག་གི་རེད། ད་ཁྱེད་རང་གྲོགས་པོ་མཉམ་དུ། རྒྱུག་ཆུའི་མཐའ་དེ་ལ་རེད་བ། གླིང་ག་ཞིག་བཏང་ནས་བསྡད་ཡོད་བྱས། ང་ཚོ་རྒྱུག་ཆུ་གཅིག་སྐོར་ལ་སྐད་ཆ་བཤད་ཀྱི་ཡིན་ད། འགྲིག་སོང་ཨ། གྱེན་ལ་ཡ་མྱུར་བགྲོད་གྲུ་གཟིངས་ཅིག་ཡོང་གི་ཡོད་རེད། ད་གྲུ་གཟིངས་དེའི་མགྱོགས་ཚད་དེ་ཡར་སྤར་ཡོང་དུས་གཙང་འགྲམ་ལ་བཞག་པའི་ཁྱེད་རང་ཁ་ལག་དེ་ག་རེ་བྱས་ཡོད་རེད། ད་ཆུས་རློན་རྐྱང་བཟོས་རེད་བ། ད་ཁྱེད་རང་ལ་ཆུ་དེ་གཏོར་ཡོང་དུས་མི་གཅིག་ལ་ཨོ། མྱུར་བགྲོད་གྲུ་གཟིངས་དེ་ཆུའི་རྦ་རླབས་ཀྱི་མགྱོགས་ཚད་ལས་མགྱོགས་པ་ཕྱིན་སོང་། བདེན་པ་རེད་མ་རེད། ད་དེ་འདྲའི་འདྲ་བོ་ཅིག་ས་མོ་ཨ་མ་ལས་བཟོས་ཡོད་རེད་བ། གྲུ་དེ་གི་ཤུལ་ལ་ཡ་V་གི་དབྱིབས་དེ་མུ་མཐུད་ནས་དྲུད་ནས་ཕྱིན་པ་རེད། ད་མི་དེ་ཚོ་ཞིང་ཁ་ཡང་ན་མིན་ན་ཆུ་ཡང་མིན་ན་ས་ཆ་ག་པར་ཡོད་པ་ཡིན་པ་ཡིན་ནའི་གནམ་གྲུའི་འཕུར་འགྲོ་དུས་ད་སྒྲ་མགྱོགས་ཀྱི་འགས་སྒྲ་དེ་ཡོད་རེད་བ། ཕྱོགས་གཞན་ནས་བཤད་པ་ཡིན་ན་སྐུལ་རླབས་དེ་གནམ་གྲུའི་འཕུར་ཤུལ་དུ་དྲུད་འགྲོ་གི་ཡོད་རེད། སྒྲའི་མགྱོགས་ཚད་ལས་བརྒལ་ནས་བྱུང་བ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་གནམ་གྲུ་གཅིག་སན་ཧྥ་རན་སིས་ཀོ་ནས་ནིའུ་ཡོག་ལ་ཕར་འཕུར་ན། སྒྲ་ལས་མགྱོགས་པའི་ཐོག་ནས། ད་དེའི་འོག་ལ་ཡ་རྗེས་ཤུལ་ག་འདྲས་བྱུང་གི་རེད་ཨང་། གཏོར་བཤིག་རེད་བ། གཏོར་བཤིག་གཏོར་བཤིག་བཏང་གི་རེད་བ། གང་ཡིན་ཟེར་ན་བཀོད་རླབས་ཀྱིས་ས་ངོས་ཀྱི་དངོས་པོ་ཚང་མ་བྲལ་ནས་དེའི་འོག་གི་མི་ཡོད་ཚད་ལ་ཕོག་ཐུག་བཏང་གི་རེད་བ། རེད་བ། ཁྱེད་རང་ལ་ཡ་བྱའི་ཁང་ཆུང་ཅིག་ཡོད་པ་བྱས་དེ་ཡག་པོ་བརྩིགས་མེད་པ་བྱས་རེད་བ། ཐོབ་རྒྱག་གི་རྒྱག་ཝུམ་ཝུམ་ཝུམ། ད་ད་ལྟ་འདི་ལས་སྡུག་ག་ཅིག་གང་ཡིན་ཟེར་ན་གནོན་ཤུགས་ཆེ་བའི་ས་ཆ་གཅིག་གི་རྗེས་ལ་ཡ་གནོན་ཤུགས་ཆུང་བའི་ས་ཆ་ཞིག་སླེབས་ཡོང་གི་རེད། རང་ཆུ་ཤུལ་བཏང་དུས། རླབས་རྩེ་ལ་ཡ་ཝུམ་འགྲོ་གི་ཡོད་རེད་བ། ཡང་ཕྱོགས་གཞན་པ་དེ་ག་རེ་ཡོད་རེད། ཝུམ་ཐུར་རེད་བ། ཕྱོགས་དེ་ལ་ཡོད་པ་དེ་ལ་འདེགས་རླབས་ཟེར་གྱི་ཡོད་རེད། ཤེས་སོང་ཨ། འདེགས་རླབས། འཇུག་རླབས་ལབ་ཀྱི་རེད་བ། འགྲིག་སོང་ཨ། གང་ཡིན་ཟེར་ན་སྐབས་རེ་གནོན་ཤུགས་ཆེན་པོ་དེ་འདྲས་ཀྱིས་ཕན་ཚུན་གནོད་ཀྱི་རེད། སྐབས་རེ་ཆུང་ཆུང་དེ་འདྲས་ཀྱིས་ཕན་ཚུན་གནོད་ཀྱི་རེད་བ། སྒྲ་ལ་ཆ་མཚོན་པ་ཡིན་ན་གནོན་ཤུགས་ཕན་ཚུན་གནོད་ཀྱི་ཡོད་རེད་བ། ང་ཚོས་དེ་ལ་ཡ་ག་རེ་ལབ་ཀྱི་རེད། ལྟོས་ཨ། གནོན་འཁུམ། གནོན་འཁུམ་ཆེ་བ་གནོན་ས་དེ་ལ་ཡ་གནོན་ཤུགས་ཆེ་བ་ཡོད་རེད། ད་ག་ནང་བཞིན་གནོན་འཁུམ་ཆུང་བ་གནོན་ས་དེ་ལ་གནོན་ཤུགས་ཆུང་བ་ཡོད་རེད་བ། དེ་འདྲ་ཡིན་དུས་གློ་བུར་དུ་ག་རེ་ཡོང་གི་རེད། བུམ། གནོན་ཤུགས་ཆེ་བ་དེའི་རྗེས་ལ་ཡ་ཕུམ་ཆུང་བ་ཡོང་གི་རེད། དེ་འདྲ་ཕུམ་ཕུམ། ཕུམ། བྱས་ཙང་སྒྲ་མགྱོགས་འགས་སྒྲ་ལས་གནོད་སྐྱོན་ཞེ་དྲག་ཆེ་བ་ཡོད་རེད། གང་ཡིན་ཟེར་ན་གནོན་ཤུགས་ཆེན་པོ་མགྱོགས་པོ་གཅིག་གི་རྗེས་ལ་ཡ་ཆུང་བ་ཞིག་མགྱོགས་པོ་སླེབས་ཀྱི་ཡོད་རེད། དྲི་བ་ཡོད་པས། གལ་སྲིད་གནམ་གྲུ་ཅིག་རླུང་རླབས་ཀྱི་ཆེས་མཐོ་ས་ལ་འཕུར་བ་ཡིན་ན་དེའི་ཤུགས་རྐྱེན་ག་ཚོད་བཟོ་ཐུབ་ཀྱི་རེད། གལ་སྲིད་གནམ་གྲུ་ཅིག་ཧ་ལས་པའི་མཐོ་པོ་ཡར་འཕུར་བ་ཡིན་ན་དེའི་འོག་ལ་ཡོད་པའི་མི་ལ་ཡང་ཤུགས་རྐྱེན་ག་ག་ཙམ་བཟོ་ཐུབ་ཀྱི་ཡོད་ན། ངས་ཁྱེད་རང་ལ་དྲི་བ་ཞིག་དྲི་གི་ཡིན་ད། ཁྱེད་རང་གྲོགས་པོ་མཉམ་དུ་བསྡད་ཡོད་རེད། ད་དེ་ནས་ཡར་གྲུ་ཞིག་སླེབས་ནས་ཁྱེད་རང་ལོམ་རྒྱག་བཟོས་བཞག་རེད། གལ་སྲིད་གྲུ་གཟིངས་དེ་ཏོག་ཙམ་ཐག་རིང་ཙམ་ནས་བཏང་བ་ཡིན་ན་ཁྱེད་རང་ལ་ཡང་ཤུགས་རྐྱེན་དེ་ག་རེ་ཡོང་གི་རེད། ཤུགས་རྐྱེན་ཆེ་བ་དེ་གི་རེད། ཡང་ན་ཆུང་བ། ཡང་མིན་ན་གཅིག་པ་གཅིག་པ། ཡིན་ད་ག་ཚོད་ལབ་ཡིན་པ། གཅིག་པ་གཅིག་པ་གཅིག་པ་གཅིག་པ། མ་རེད་མ་རེད། ཆུང་བ་ཡོད་རེད། ཁྱེད་རང་ཐག་རིང་བ་ལ་ཡོད་རེད་བ། ག་ཚོད་རིང་བ་ཙམ་གྱི་ཤུགས་རྐྱེན་དེ་ཆུང་བ་ཡོད་རེད། ཡིན་ནའི་གནམ་གྲུའི་སྐོར་ལ་བཤད་པ་ཡིན་མིན་ན། གནམ་གྲུ་གཅིག་གིས་ག་ཚོད་མཐོ་པོ་ཡར་འཕུར་ཐུབ་ཀྱི་ཡོད་རེད། གནམ་གྲུ་ཡར་འཕུར་བ་བྱེད་པ་ལ་རླུང་དགོས་རེད་བ། རེད་བ། དེ་རླུང་ལ་ཐུག་དགོས་རེད་བ། རྗེས་མ་ཁྱེད་རང་རླངས་འཁོར་ནང་ལ་འགྲོ་དུས་སྒེའུ་ནང་ནས་ལག་པ་རྐྱོང་ཨ། དེ་འདྲས་བྱས་ནས་རེད་བ། གནམ་གྲུ་འཕུར་བ་ཤེས་ཀྱི་རེད། དེ་རླུང་ཕོག་རེད། ཕོག་དེ་འདྲས། ད་རང་ལག་པ་དེ་འདྲས་བྱས་ན་ཕུ་མ། ཁྱེད་རང་ཆུ་རྐྱལ་བའི་སྐབས་ལ་ཡང་ད་ག་རང་བྱེད་ཀྱི་ཡོད་མ་རེད་པས། རེད་བ། དེ་འདྲས་མར་བྱས་དེ་ནས་ཡར། ཆུ་དེ་མར་འཕར་ནས་དེ་འདྲས་བྱས་ཡར་འབུད་རྒྱག་བཏང་གི་རེད། ད་དེ་ནས་ཡར་འཕར་ནས་མར་འབུད་རྒྱག་བཏང་གི་རེད་བ། ད་ག་ནང་བཞིན་རེད་བ། གནམ་གྲུ་གཅིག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 ་པ་ད་ག་རང་། ཡིན་ནའི་གནམ་གྲུ་འཕུར་བ་ལ་རླུང་དགོས་རེད། གནམ་གྲུའི་ནང་མི་དེ་ཚོས་ང་ཚོ་ལ་ཡང་དཀའ་ངལ་གང་ཡང་མི་འདུག་རེད་བ། འོག་མི་དེ་ཚོ་ལ་ད་ག་རེ་བྱས་ནས་དཀའ་ངལ་ཡོང་གི་ཡོད་རེད། རེད་བ། བདེན་པ་རེད་པས། གནམ་གྲུའི་ནང་མི་དེ་ཚོས་སྒྲ་མགྱོགས་སྐད་སྒྲ་དེ་གོ་གི་ཡོད་རེད་པས། ཁོང་ཚོས་དེ་བཟོ་གི་ཡོད་རེད་བ། གོ་གི་ཡོད་རེད་བ། ཨོ་གྲུ་བཏང་མཁན་མི་དེ་གིས། འགྲིག་སོང་། གཙང་པོའི་འགྲམ་ལ་ཡོད་པའི་ཕྲུ་གུ་ཚང་མ་ལོམ་རྒྱག་བཟོས་རེད། ང་ནི་ཧ་གོ་མ་སོང་། གང་ཞིག་ག་རེ་ལབ་ཀྱི་ཡོད་ན། ང་ལྷོད་ལྷོད་བྱས་གྲུ་བཏང་ནས་འགྲོ་གི་ཡོད། ད་མེ་མདའི་མདེའུ་ལ་ཡང་གནས་སྟངས་གཅིག་པ་ཡོང་གི་ཡོད་རེད། མདེའུ་ཕལ་ཆེ་བ་སྒྲའི་མགྱོགས་ཚད་ལས་བརྒལ་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་མདེའུ་གཅིག་སྒོའི་ཁ་ནས་ཕར་ཕྱིན་ན། ག་རེ་གོ་གི་རེད། ཚག་སྒྲ། ཚག་སྒྲ། ཁྱེད་རང་གོ་བའི་ཚག་སྒྲ་དེ་ག་རེ་ཆགས་ཀྱི་ཡོད་རེད། སྒྲ་མགྱོགས་འགས་སྒྲ། སྒྲ་མགྱོགས་འགས་སྒྲ་རེད་བ། ད་ཁྱེད་རང་དང་པོ་ག་རེ་གོ་གི་རེད། སྒྲ་མགྱོགས་འགས་སྒྲའི་ཚག་སྒྲ་དེ་རེད། ཡང་ན་མེ་མདའ་བརྒྱབ་པའི་ཚག་སྒྲ་དེ་གོ་གི་རེད། མཉམ་དུ་གྲོས་བསྡུར་བྱེད་ཨ། ཡིན་ད་སློབ་ཕྲུག་ཚོ་ལན་དེ་ག་རེ་རེད་འདུག་ཡིན་ད་ལན་དེ་ག་རེ། ག་ཚོད་ལབ་ཡིན་པ། གཅིག་པ་གཅིག་རྐྱང་རེད་འདུག་ད་རང་ཚོ་ག་ཚོད་ལབ་ག་མ་རེད་མ་རེད་མ་རེད། དང་པོ་མེ་མདའ་བརྒྱབ་པའི་སྐད་དེ་གོ་གི་རེད། དེ་ནས་མདེའུ་ཐོན་གྱི་རེད་བ། བྱས་ཙང་མེ་མདའ་བརྒྱབ་པའི་སྐད་སྔོན་ལ་གོ་བ་དང་ཚག་སྒྲ་རྗེས་ལ་གོ་གི་རེད། ཨོ་མ་རེད་མ་རེད་མ་རེད། དང་པོ་སྒྲ་མགྱོགས་འགས་སྒྲ་དེ་སྔོན་ལ་གོ་གི་རེད། རྗེས་ལ་གཞན་པ་དེ་རེད། ཁོ་གཉིས་མགོ་རྟིང་ལོག་ནས་རེད་བ། དེ་འདྲ་ཡིན་དུས་རྗེས་ལ་མདེའུ་གི་ཚག་སྒྲ་དེ་གོ་ཡོང་གི་རེད། ཨོ་སྐད་ཚ་བོ་ཞིག་མཐོང་པ་ཡིན་ནའི་ལས། ག་ཚོད་ལབ་ཀྱི་ཡིན་པ་ངས་དེ་ཤེས་ཀྱི་མེད། ང་ལ་ཆ་མཚོན་ན་འདི་གཉིས་གཅིག་པ་རེད་ཤག་གང་ཡིན་ཟེར་ན་ཁྱེད་རང་གིས་མདེའུ་ཡི་ཚག་སྒྲ་གོ་བ་དང་མདེའུ་ཡི་ཚག་སྒྲ་གོ་བ་ར། དངོས་གནས་བྱས་ན་ཁྱེད་ཀྱིས་འདི་འདྲ་ཅིག་གསུང་གི་ཡོད་མ་རེད་པས། དང་པོ་མདེའུ་ཚག་སྒྲ་བྱས་དེ་ནས་མེ་མདའི་ཚག་སྒྲ་གོ་རེད། ཨོ་ལེ་དགོངས་དག་དགོངས་དག་ད་དེ་ལས་ཡང་ཏོག་ཙམ། ང་འཁྲུགས་སོང་ཨ། ང་འཁྲུགས་སོང་། འཁྲུགས་སོང་། དེ་ག་འདྲས་རེད། ད་དེ་ལ་ཁྱེད་རང་ཐོག་མར་སྒྲ་མགྱོགས་འགས་སྒྲ་དེ་གོ་གི་རེད་བ། བུམ། སྒྲ་མགྱོགས་འགས་སྒྲ་དེ་བུམ་བྱས་ནས་རེད་བ། དེ་ནས་མེ་མདའི་འབར་སྒྲ་དེ་གོ་གི་རེད། དེ་གཙང་མ་ཆགས་མ་སོང་། གང་ཡིན་ཟེར་ན་ཁྱེད་རང་དང་པོ་དེ་གོ་གི་རེད། སྒྱུ་རྩལ་འཁྲབ་སྟོན་གྱི་ལྕག་ཚན་དེ་ག་འདྲས་རེད། མི་གཅིག་གིས་ལྕག་ཚན་དེ་འདི་འདྲས་སེ་བྱས་ནས་འགྲོ་བ་དང་ཁྱེད་རང་ལ་ཐག་སྒྲ་དེ་གོ་གི་འདུག་ཨ། ཐག་སྒྲ་དེ་ག་རེ་ཡིན་མིན་ཚོད་དཔག་བྱེད་ཨ། འགས་སྒྲ། ངས་ལབ་བྱས་ན་འགས་སྒྲ་ཆ། ཆུང་ཆུང་། འགས་སྒྲ་ཆུང་ཆུང་ཞིག་རེད་བ། དེ་རེད་བ། ཁྱེད་རང་ཚག་སྒྲ་དེ་གོ་ཡོང་དུས་ལྕག་ཚན་རྩེ་མོ་དེ་གིས་ཆུ་ཚོད་1་ལ་མེ་ལེ་750་ལས་མགྱོགས་པ་འགྲོ་གི་ཡོད་རེད། རྩེ་དེ་གིས། དེ་གིས་སོ་སོ་ལ་དཔག་པའི་སྒྲ་མགྱོགས་ཀྱི་འགས་སྒྲ་དེ་ཆུང་ཆུང་ཞིག་བཟོ་གི་ཡོད་རེད། ཨ་ཅོག་ཡོང་གི་རེད་པས། ཨ་ཅོག་རིང་པོ་ཡོད་པ་ཡིན་ན། དེ་ཡོང་སྲིད་པ་རེད་བ། དེ་ཁྱད་མཚར་པོ་རེད་མི་འདུག་གས། ད་སྒྲའི་མགྱོགས་ཚད་དེ་སྐར་ཆ་1་ལ་ཡང་མི་ཊར་340་ཙམ་རེད། ཡིན་ན་ཡང་དེ་རླུང་རེད། སྒྲའི་རྒྱུ་རྫས་ཞན་པོ་ཡོད་པ་དེ་ག་རེ་རེད། ཡིན་ད་རང་ནས་འགོ་བཙུགས། རླུང་། ཨོ་རླུང་། ང་ཚོར་རག་པ་ཡག་ཤོས་དེ་དེ་རེད། དཔེར་ན་ཆུའི་ནང་ལ་ཆ་བཞག་པ་ཡིན་ན། ཆུའི་ནང་ལ་སྒྲ་དེ་ལྡབ་བཞི་གིས་མགྱོགས་པ་འགྲོ་གི་ཡོད་རེད། ཡིན་ནའི་ལས་ལྕགས་ནང་ལ་ལྡབ་15ས་མགྱོགས་པ་འགྲོ་གི་ཡོད་རེད། རང་ཚོས་ཧ་གོ་ཡོད། དུས་རྒྱུན་དུ་ནས་ཁྱེད་རང་ཚོས་དེ་བྱེད་བསྡད་ཀྱི་ཡོད་རེད། རང་ཚོ་ཡ་མཚན་སྐྱེ་མྱོང་བས། གལ་སྲིད་མི་གཅིག་གིས་དེ་ལ་སྒྲ་ཞིག་གྲགས་ན། སྒྲ་དེ་དེ་ལ་ཡོད་པ། ཡང་ན་དེ་ལ། དེ་ལ་ཡོད་པ་ཧ་གོ། ག་འདྲས་བྱས་ནས། ག་འདྲས་བྱེད་ཀྱི་འདུག་སྒྲ་དེ་ག་ནས་ཡོང་གི་ཡོད་པ། གནས་ཚུལ་འདི་རིགས་ལ་ངོ་མཚར་མ་སྐྱེ་མཁན་མི་འདི་འདྲས་ག་ཚོད་ཡོད་ན་རེད་བ། ད་ང་ཚོ་ངོ་མཚར་སྐྱེ་གི་ཡོད་རེད་བ། སྙིང་རྗེ་པོ་འདུག་བ། ག་རེ་བྱས་ནས་རེད། ད་སྒྲ་དེ་ལ་གྲགས་ཡོང་དུས། ཨམ་ཅོག་ག་གིས་སྔོན་ལ་གོ་གི་རེད་ཡིན་ད། འདི་རེད་བ། དེ་ནས་འདི་ལ་རེད་བ། ད་རང་ཚོས་བྱས་ན་ངའི་འདིའི་ནང་ལོགས་དེ་ལ་ག་རེ་ཡོད་རེད། ཨོ་གློག་ཀླད་གློག་ཀླད། ངས་ག་རེ་བྱས་རེད་ལབ་ན་ཅུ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 ་དེ་ལ་བྲིས་སོང་ཨ། ཅུ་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 དེ་ལ། ཅུ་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 རང་བཟུང་དུས་ཡོད་བྱས་ན་ད་ག་རང་བྱེད་དགོས་རེད། ཁྱེད་རང་དངོས་གནས་ད་ག་རང་བྱེད་དགོས་རེད་རེད་བ། སྙོམས་སྒྲིག་བྱས་ཙང་རང་ཚོས་ཧ་གོ་རེད་བ། གལ་སྲིད་དེ་ཆུའི་ནང་ལ་བྱས་པ་ཡིན་ན་དེ་འཁྲུག་འགྲོ་གི་རེད་བ། ཆུའི་ནང་ནས་རྡོའི་ཐིག་སྒྲ་གྲགས་པའི་གབ་ཐིག་རྩེད་མོ་དེ་འདྲ་རྩེ་མྱོང་ཡོད་པས། ཁྱེད་རང་ཚོ་མི་ག་ཚོད་ཡོད་རེད་བ། གྲོགས་པོ་མཉམ་དུ་རྩེད་མོ་དེ་འདྲ་རྩེ་མྱོང་མེད་པ་ཆུའི་ནང་ལ། ཨོ་འགྲིག་སོང་འགྲིག་སོང་། ཁྱེད་རང་ད་རིང་གཟའ་མཇུག་དེ་ལ་ཡ་མཚོ་འགྲམ་ཕྱིན་ནས་ག་རེ་བྱེད་དགོས། ཁྱེད་རང་རྡོ་གཉིས་མཉམ་དུ་འཁྱེར་ནས་དེ་བརྡབས་བྱས་ཐིག་སྒྲ་དེ་ག་ནས་གྲགས་ཀྱི་ཡོད་མེད་དེ་གཅིག་ལྟོས་ཨ། དེ་ཤེས་ཡག་ལ་ཧ་ལས་པའི་དཀའ་ལས་ཁག་པོ་རེད། ག་རེ་བྱས་ནས། གང་ཡིན་ཟེར་ན་གལ་སྲིད་འདི་འདྲའི་འདྲ་བོ་ཞིག་ཡོད་པ་ཡིན་ན་ཨམ་ཅོག་འདི་ལ་གོ་ཡ་དང་འདི་ལ་གོ་ཡ་གཅིག་པ་འདྲ་བོ་རེད། སྒྲའི་མགྱོགས་ཚད་དེ་ལྡབ་བཞི་རེད། དེ་འདྲའི་ཚོད་རྩིས་བྱས་ཆ་རྐྱེན་ཡོད་མ་རེད་བ། ཌོལ་ཕིན་ལ་ཡོད་རེད། ཌོལ་ཕིན་ཨམ་ཅོག་གཉིས་ཡོད་རེད། ཌོལ་ཕིན་ཆུ་ཆུ་ཆུ་རེད་བ། ཆུ་ཆུ་ཆུ་སྐད་མེད་ཙང་དཀའ་ལས་ཁག་པོ་ཡོད་རེད། But nevertheless, yeah. རང་ཚོས་དོན་དག་དེ་ཧ་གོ་སོང་ཨ། ཐོས་ཚད་འགལ་སྒྲའི་སྐོར་ལ་ཤེས་ཀྱི་ཡོད་པས། འགལ་སྒྲ་དེ་ཟློས་ཕྱོད་ཧ་ཅང་ཧ་ཅང་ཆེ་བའི་སྒྲ་ཅིག་རེད། ཟློས་ཕྱོད་ཆེ་བའི་སྒྲ་དེ་ལ་ཡང་རླབས་ཀྱི་བར་ཐག་དེ་ཧ་ལས་པའི་ཐུང་ཐུང་རེད། རླབས་ཀྱི་བར་ཐག་ཐུང་ཐུང་དེ་ཚོས་དངོས་པོ་མངོན་ཐུབ་ཀྱི་ཡོད་རེད། ཁོ་ཚོས་སྒྲའི་རླབས་དེ་ཚོ་ཕྲུ་གུ་ཡོད་པའི་མའི་ཁོག་པའི་ནང་ལ་ག་འདྲས་སེ་གཏོང་གི་ཡོད་མེད་དེ་ཤེས་ཀྱི་ཡོད་པས། ལོག་པ་རྒྱག་གི་མ་རེད་བ། གལ་སྲིད་ད་ལྟ་ནས་རྣ་བར་འགྲོ་གི་མེད་པ་ཡིན་ན་མ་གཏོགས། འོ་དེ་དེ་འགལ་སྒྲ་དེ་དངོས་གནས་ཧ་ལས་པའི་སྙིང་རྗེ་པོ་ཅིག་རེད་བ། འགལ་སྒྲ་དེ་དེ་ནས་ཐད་ཀར་ཡར་ཕྱིན། དེ་ནས་གཟུགས་བརྙན་ཐོག་ཁྱེད་རང་ལ་ཡང་གནས་ཚུལ་སྤྲད་ཀྱི་ཡོད་རེད། བྲག་ཆ་རེད་བ། ཟློས་ཕྱོད་ཧ་ཅང་ཆེ་བའི་བྲག་ཆ་ཆགས་བསྡད་ཀྱི་ཡོད་རེད། ད་རང་ཚོས་ཚོད་དཔག་བྱེད་ཡ། ད་ག་རང་བྱེད་བསྡད་མཁན་རེད་བ། རྩེད་མོ་ལ་དེ་འདྲས་བྱས་ཕར་ཚུར་འཕུར་འགྲོ་མཁན། ཕ་ནས་འགོ་བཙུགས། བ་ནས་མཇུག་བསྡུས། ཕ་ཝང་། ཕ་ཝང་། འོ་ད་ག་རང་། ཕ་ཝང་ད་ག་རང་བྱེད་བསྡད་ཀྱི་ཡོད་རེད། ཕ་ཝང་གིས་འཕུར་འགྲོ་གི་འགྲོ་གི་འབུ་སྲིན་དེ་ཚོ་ག་འདྲས་ཟིན་གྱི་ཡོད་རེད། ཁོ་ཚོས་སྒྲ་འདི་འདྲས་བཏང་གི་རེད། པིབ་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 པིབ། སྒྲ་དེ་འབུ་སྲིན་ལ་ཕོག་པ་དང་ཚུར་ལྡོག་གི་རེད། པིབ་པིབ། ཅུག་ཅུག་པིབ། ཕུག་ཨ་འུབ། ཅིབ། སྙིང་རྗེ་པོ་མི་འདུག་སྙིང་རྗེ་པོ་མི་འདུག་སོ་ནར་བརྟེན་ནས་བྱུང་རེད། སོ་ནར་དེ་རེད་བ། རེ་ཌར་བྲག་ཆ་རེད། ཨོ་ལེ། ཟློས་ཕྱོད་དམའ་པོ་ཡོད་པའི་སྒྲ་དེ་ཚོ་གིས་ཨ་ནི་འབུ་སྲིན་དེ་ཚོ་ག་པར་ཡོད་མེད་ག་འདྲས་སེ་ཤེས་ཐུབ་ཀྱི་རེད། ཟློས་ཕྱོད་དམའ་བོ་དེ་ཡག་པོ་ཡོད་མ་རེད། གང་ཡིན་ཟེར་ན་ཟློས་ཕྱོད་དམའ་ན་རླབས་ཀྱི་བར་ཐག་དེ་རིང་བ་ཡོད་རེད། ང་ཚོས་དེ་སྔོན་དངོས་པོ་ཕྲ་མོ་མཐོང་སྟངས་སྐོར་ལ་བཤད་པ་དེ་དྲན་གསོས་ཀྱི་འདུག་གས། དཔེ་ཆ་བཞག་ན་རླབས་ཀྱི་བར་ཐག་རིང་པོ་དེ་གའི་རྡུལ་ཕྲན་ལ་ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཞིབ་ཕྲ་ལེན་ཐུབ་ཀྱི་མེད་པ། ཡིན་ནའི་ཕ་ཝང་གིས་ང་རང་ཚོས་གོ་མ་ཐུབ་ཡག་གི་རྩིས་ཁྲ་དེ་འདྲས་འགྲོ་ཡོང་གི་རེད། ད་དེ་ཕལ་ཆེར་ཤུལ་ལ་ལྷག་པའི་རྩིས་ཁྲ་དེ་འདྲ་ཡིན་སྲིད་པ་རེད། གལ་སྲིད་ཟློས་ཕྱོད་མཐོ་པོ་ཡོད་ན་རླབས་ཀྱི་བར་ཐག་ཐུང་ཐུང་ཡོད་ཙང་ང་རང་ཚོས་དངོས་པོ་ཕྲ་མོ་དེ་ཚོ་མཐོང་ཐུབ་ཀྱི་རེད། ཌོལ་ཕིན་ཡིན་ནའི་ལས་དེ་འདྲ་བོ་རེད། ཌོལ་ཕིན་གྱིས་ཁོ་རང་གི་ཉེ་འཁོར་མང་ཆེ་བ་ཅིག་སྒྲ་ལ་བརྟེན་ནས་ཤེས་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོ་ཚོ་མཚོའི་གཏིང་ལ་མར་འགྲོ་ཡོང་དུས་རྦད་དེ་ནག་ཁུང་རེད་བ། ཡིན་ནའི་ཁོ་ཚོ་ག་འདྲས་བྱས་འགྲོ་གི་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་ཌོལ་ཕིན་དེ་ཡང་ང་ཚོ་མི་ལས་ཏོག་ཙམ་ལྷག་ག་ཡོད་རེད་ད། གང་ཡིན་ཟེར་ན་ཌོལ་ཕིན་གྱིས་ཁོ་རང་ཚོ་ཕན་ཚུན་འབྲེལ་བ་བྱེད་ཡ་དེ་ཕར་བརྡ་ལན་སྤྲད་ཡ་དེ་གིས་ཚོར་ཤེས་ད་ག་རང་ཚུར་བརྡ་ལན་ལེན་གྱི་ཡོད་རེད། ང་ཚོས་གནས་ཚུལ་མང་ཆེ་བ་ཅིག་མིག་ཤེས་ལ་བརྟེན་ནས་ལེན་གྱི་ཡོད་རེད་བ། ཡིན་ནའི་ང་ཚོའི་མིག་ཤེས་ཀྱིས་མི་གཞན་པ་ལ་ཕར་ག་འདྲས་སྤྲད་ག་སྟོན་ཐུབ་མ་རེད། བྱས་ཙང་སྐད་ཡིག་བཟོས་རེད་བ། ང་རང་ཚོ་ཡི་གེ་དང་ཚིག་དང་བརྡ་སྤྲོད་ལ་སོགས་པ་དེ་འདྲ་ཡོད་རེད་བ། བྱས་ཙང་མི་གཅིག་གིས་ལབ་ཡ་ལ། ཨོ་དེ་རིང་ང་དུས་ཚོད་ཡག་པོ་བྱུང་སོང་། ངས་མཐོང་ཡ་དངོས་ཁམས་ཚིག་རིགས་དེ་བ་ལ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 ་རེད་བ། བྱས་ཙང་ང་ཚོ་ལ་སྐད་ཡིག་ཨོ་ང་རྟག་པར་ཡ་མཚན་སྐྱེ་གི་འདུག་ཌོལ་ཕིན་ལ་དབྱངས་གསལ་ལ་སོགས་པ་སྐད་ཡིག་དེ་འདྲ་གང་ཡང་མེད་པ་རེད་བ། སྐད་ཡིག་དེ་འདྲ་གང་ཡང་ཡོད་མ་རེད་བ། ཁོ་ཚོའི་དབྱངས་གསལ་ག་རེ་ཡིན་ན་ག་ཚོད་ཡིན་ན་རེད་བ། ཚིག་སྦྱོར་འགྲོ་སྟངས་དེ་ག་འདྲ་ཡིན་ན། ག་འདྲས་ག་འདྲས་བྱས་ནས་བྱེད་ཀྱི་ཡོད་ན་རེད་བ། དེའི་ཐོག་ལ་ཡང་བསམ་ཚུལ་ཡག་པོ་ཁ་ཤས་ཅིག་ཡོད་རེད། ཌོལ་ཕིན་གྱིས་དེ་འདྲས་བྱེད་ཡ་དེ་ལ་ཡང་ཚོད་དཔག་གཅིག་དེ་དེ་འདྲས་འདྲ་བོ་ཅིག་ཡོད་རེད། ཌོལ་ཕིན་གྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་སྐད་སྙིང་རྗེ་པོ་ཞེ་པོ་རྒྱག་ཡོང་གི་རེད། མཚོའི་གཏིང་གི་ས་ཆ་ཁོད་སྙོམས་ས་དེ་ལ་ཡང་སྐད་བརྒྱབ་ནས་རེད་བ། ཏུ་ཏུ་ཏུ་ཅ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 ུ་ལམ་སང་ཚུར་ལོག་ད་དེ་ཏུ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 ་ཌོལ་ཕིན་ར་བའི་བརྙན་པར་དེ་དེ་ཆགས་བསྡད་ཀྱི་ཡོད་རེད་བ། བརྙན་པར་དེ་ལ་བརྟེན་ནས་ཌོལ་ཕིན་གྱིས་ཁོར་ཡུག་དེའི་སྣང་ཚུལ་དེ་རྟོགས་རེད་བ། ད་ཌོལ་ཕིན་དེ་གིས་རང་གི་གྲོགས་པོའི་འགྲམ་ལ་ཕྱིན་ནས་ཏུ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 ། བརྙན་པར་དེ་ཁོ་ཚོས་ཐད་ཀར་ཁོ་རང་ཚོའི་གྲོགས་པོའི་སེམས་ཁམས་ལ་བཅུག་པ་རེད། སྐད་ཡིག་དགོས་ཡ་ཡོད་མ་རེད། གཅིག་བྱས་ན་ཡང་ཌོལ་ཕིན་གྱིས་མཛེས་རྒྱན་འདྲ་བོ་སྤྲད་ནས་རྫུན་མ་བཤད་ཡོད་སྲིད། ང་རང་ཚོས་རོལ་དབྱངས་སྒྲིག་སྦྱོར་བྱེད་དུས་དེ་འདྲས་བྱེད་ཀྱི་མེད་འགྲོ་རེད་བ། ནོར་འཁྲུལ་ཡོད་ན་ཕར་ཚུར་གཏུབ་ནས་ཟློས་ཕྱོད་ལ་མཛེས་རྒྱན་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད། གཅིག་ནས་གཏུབ་དེ་གཅིག་ལ་དགའ་ཡ་རེད་བ། གཅིག་བྱས་ན་ཌོལ་ཕིན་དེ་འདྲས་ཅིག་གོ་ཏུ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 ་དེ་ནས་ཕར། ཏུ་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 ཏུ། རོགས་པ་དེ་གིས་འོ་དེ་འདྲས་ཡོང་སྲིད་མ་རེད། ཡོང་སྲིད་མ་རེད། ག་འདྲས་སེ་ལབ་ཀྱི་རེད། ཏུ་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 ཤིང་མེད། ཡིན་ནའི་པི་ལིབ་ཆུང་ཆུང་དེ་ཌོལ་ཕིན་གྱི་མ་མཐའ་ཡང་ཚུར་ཐོས་པའི་ཚོར་ཤེས་དེ་ལ་བརྟེན་ནས་རང་ཁོར་ཡུག་ལ་ཕར་བརྡ་སྤྲད་ཐུབ་ཀྱི་ཡོད་རེད། དེ་སྙིང་རྗེ་པོ་མི་འདུག་རེད་དོ། ང་ཚོས་ཐུབ་ཀྱི་ཡོད་མ་རེད། བྱས་ཙང་སུ་ཡག་པོ་འདུག་ང་ཚོ། ང་ཚོ་ལ་མཛུབ་རང་ཚོས་ཧ་གོ་ཡོད། ཌོལ་ཕིན་དང་མ་འདྲ་བ་ང་ཚོ་ལ་ མཛུབ་མོ་ཡོད་རེད་བ། ཀླད་པ་ཙམ་མ་ཡིན་པ། མཛུབ་མོ་རེད་བ། དེ་གི་ལས་ཀ་འདྲ་མ་འདྲ་བྱེད་ཐུབ་ཀྱི་རེད་བ། ཡག་མི་འདུག་ཌོལ་ཕིན་གྱིས་ལྕགས་པ་ག་འདྲས་རྒྱག་གི་རེད། རང་ཚོས་བྱས་པ་ཡིན་ན་སྒྲ་དེ་རླུང་ཚ་པོའི་ནང་ལ་མགྱོགས་པ་འགྲོ་གི་ཡོད་རེད། ཡང་ན་གྲང་མོའི་ནང་ལ། ཡང་མིན་ན་ཁྱད་པར་མེད་པ། རང་ཚོས་ག་རེ་ཤེས་ཀྱི་ཡོད་རེད་བ། དངོས་པོའི་རྣམ་གཞག་སྐོར་ལ། རླུང་ཚ་བོའི་རྡུལ་དེ་ཚོ་ཆིག་ཆིག་ཆིག་རླུང་གྲང་མོའི་རྡུལ་དེ་ཚོ་ཆིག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 ་རེད་བ། ཁྱེད་རང་ཚོས་བསམ་ན་རླུང་ག་འདྲས་ཤིག་རག་གི་རེད་བ། རྡུལ་དེ་གཅིག་གི་རྐུབ་ལ་གཅིག་ཐུག་བྱས་ཕྱིན་པ་ཡིན་ན་སྤྱིར་བཏང་ནས་རང་ཚོས་སྒྲ་དེ་ག་འདྲས་སེ་འགྲོ་གི་ཡོད་མེད་ཤེས་ཀྱི་ཡོད་བ། ངས་དབྱངས་སྒྲིག་སེབ་གཏུབ་ལ་ཞུ་དུས། ཁོ་ཕར་ཚུར་འདར་འགུལ་བྱེད་ཀྱི་འདུག་བ། དེ་གིས་རྡུལ་གཅིག་ལ་གཞུས་པ་དེ་འདྲ་མ་རེད། གཅིག་ནས་གཅིག་ལ་གཅིག་ནས་གཅིག་ལ་ཆུའི་སྙེ་མ་ནང་བཞིན་བཟོས་རེད། ད་ལྟ་ཁང་པ་དེ་པིང་པང་སྤོ་ལོས་གང་ཡོད་པ་ཆ་བཞག་ངས་སྐྱ་བ་ཆེན་པོ་དེ་འཁྱེར་ནས། དེ་གིས་ཕུང་ཕུང་། སྤོ་ལོ་དེ་ཚོ་གཅིག་གིས་གཅིག་ལ་ཕོག་མ་རེད་པས། ཁྲ་ཁྲ། ད་དེ་ནས་སྤོ་ལོ་གཅིག་གིས་ཁ་ཐུག་ཁོ་རང་འཕྲེད་བཅད་བཏང་ནས་འགྲོ་གི་རེད། ངས་རང་སྐད་བཏང་ནས་ཝེ། དུས་དུས་རྐང་གཅིག་ཡོང་ནས་ཕིཤ། དེ་ནས་བྱས་ཁྱེད་རང་ཨ་མཆོག་ལ་ཨ་ར་ཨ་ར་ཨ་ར། དེ་འདྲ་ཡོང་སྲིད་མ་རེད་བ། ངས་ཝེ་ལབ་དུས་ག་རེ་ཡོང་གི་རེད། ཝེ། དུས་དུས་ཚང་མ་འགྲོ་ཡག་འགོ་བཙུགས་ཀྱི་རེད་བ། པིང་པང་སྤོ་ལོ་དེ་ཚོ་འགྲོ་བ་ནང་བཞིན་ཆུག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 ་ཚང་མ་འགྲོ་བ་ཀླད་པའི་ནང་ཤར་ཐུབ་ཀྱི་འདུག་གས། ག་ཚོད་ལ་ག་ཨོ་ད་དེ་ངའི་ཀླད་པའི་ནང་ཤར་ཐུབ་ཀྱི་མི་འདུག་ཨ། ཁྱེད་རང་གིས་ད་དུང་ཏོག་ཙམ་མང་ཙམ་སྟོན་པ་ཡིན་ན་ད་དེ་ཚོད་དཔག་ཡིན་ད་ལག་པ་རྐྱོང་ཨ། འགྲིག་སོང་ཨ་ད་ག་རང་། དེ་འདྲས་བྱུང་རེད། ཡིན་པ་ཡིན་ནའི་ལས། ཁྱེད་རང་ཚོའི་བསམ་པ་རླུང་ཚ་གྲང་ག་གིའི་ནང་ལ་ཡ། སྒྲ་དེ་གིས་མྱུར་བ་འགྲོ་གི་རེད། མཉམ་དུ་གྲོས་བསྡུར་ཡིན་ད། ད་ཡིན་ད་མི་ག་ཚོད་ལ་ག་ག་ཚོད་ལ་ག་ངའི་བསམ་པ་སྒྲ་དེ་རླུང་ཚ་པོའི་ནང་ལ་ཏོག་ཙམ་མགྱོགས་པ་འགྲོ་གི་རེད་བ། ག་ཚོད་ལབ་ཡིན་པ་མ་རེད། དོན་དག་ད་སྟོན་གྱི་འདུག་ཡིན་ནའི་དོན་དག་ད་ག་རང་ཡིན་པ་ཡིན་ན་ཁྱེད་རང་གིས་དྲི་བ་དྲིས་ཀྱི་མ་རེད་བ། དེའི་རྒྱུ་མཚན་དེ་ལྡོག་ཕྱོགས་ཡིན་ཙང་དེ་འདྲ་སོང་ཙང་དྲི་བ་དྲིས་པ་རེད། ངའི་བསམ་པ་བྱས་ན་རླུང་གྲང་མོའི་ནང་ལ་མགྱོགས་པ་འགྲོ་གི་རེད། མི་ག་ཚོད་ལབ་ཡིན་པ་མ་རེད། སྒྲའི་མགྱོགས་ཚད་དང་རླུང་གི་འདུས་རྡུལ་བར་ལ་ཡང་འབྲེལ་བ་གང་ཡང་ཡོད་མ་རེད། རླུང་གི་མགྱོགས་ཚད་དེ་སྐར་ཆ་གཅིག་ལ་མི་ཊར་340་རེད་བ། ཡིད་མ་ཆེས་ནས་དེར་བྲིས་འདུག་བ། དངོས་གནས་བྱས་ན་རླུང་གི་འདུས་རྡུལ་དེ་སྔོན་ནས་མགྱོགས་པ་དེ་འདྲས་འགུལ་བསྡད་པ་ཡིན་པ་ཡིན་ན། དེའི་འཁྲིས་ཀྱི་འདུས་རྡུལ་དེ་ལ་མགྱོགས་པ་ཕོག་ཐུབ་ཀྱི་རེད། དེ་འདྲས་མ་རེད། དེ་འདྲ་ཡིན་པ་ཡིན་དུས་རླུང་གི་འདུས་རྡུལ་མགྱོགས་པ་འགྲོ་མཁན་དེ་གིས་རླུང་གི་འདུས་རྡུལ་དལ་བ་འགྲོ་མཁན་དེ་ལས་སྒྲ་ཏོག་ཙམ་མགྱོགས་པ་སྐྱེལ་ཐུབ་ཀྱི་རེད། དེ་རེད་བ། དེ་འདྲ་ཡིན་དུས་སྒྲའི་མགྱོགས་ཚད་དེ་རླུང་གི་ཚ་གྲང་དང་འབྲེལ་བ་ཧ་ལས་པའི་དམ་པོ་ཡོད་རེད། འགྲིག་སོང་ཨ། ཁྱེད་རང་གི་སློབ་དེབ་ནང་ལ་ཡང་ཚ་ཚད་ཌིག་རི་1་ལ་ཡང་མགྱོགས་ཚད་ག་ཚོད་འཕར་གྱི་ཡོད་མེད་དེ་བསྟན་ཡོད་རེད་བ། ངས་ཡག་པོ་དྲན་གྱི་མི་འདུག་རང་ཚོས་དྲན་གསོས་ཀྱི་འདུག་བ། དྲི་བ་ཡིན་ད། གལ་སྲིད་རླུང་གི་འདུས་རྡུལ་འགུལ་སྐྱོད་བྱེད་བཞིན་པའི་ནང་ལོགས་ལ་ཡང་སྒྲ་མགྱོགས་པ་འགྲོ་གི་ཡོད་པ་ཡིན་ན་ཨ་ནི་མཁྲེགས་གཟུགས་དང་གཤེར་གཟུགས་ལ་ཆ་བཞག་ན་དེའི་ནང་དབྱེ་བ་ཨོ་དེ་རེད་རེད། ད་ག་རང་ད་ག་རང་། ཨོ་ཌེབ་དེ་གནད་དོན་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། སྒྲ་དེ་འགྲོ་ཡག་སྐོར་ལ་ཡང་གནད་དོན་ཁ་ཤས་ཅིག་ཡོད་རེད་བ། ད་ལྟ་ངས་དེའི་སྐོར་ལ་སྐད་ཆ་གང་ཡང་བཤད་མེད། མང་པོ་གཅིག་གིས་དངོས་པོའི་སྟུག་ཚད་དང་འབྲེལ་བ་ཡོད་རེད་བསམ་གྱི་ཡོད་རེད། གལ་སྲིད་དེ་ཧ་ལས་པའི་སྟུག་པོ་ཡོད་ན་སྒྲ་དེ་དེའི་བར་ནས་མགྱོགས་པོ་བྱས་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད་བ། དཔེར་ན་ཚིག་དམ་ཧ་ལས་པའི་སྟུག་པོ་དེ་འདྲ་འགྲོ། ད་ག་ནང་བཞིན་ཞ་ཉེ་ཡིན་པ་ཡིན་ནའི་ལས་ཧ་ལས་པའི་སྟུག་པོ། ཁྱེད་རང་ཚོས་བྱས་པ་ཡིན་ན་ཞ་ཉེའི་སྦུག་དོང་དང་ད་ག་ནང་བཞིན་དྭངས་ལྕགས་ཀྱི་སྦུག་དོང་ནང་ལ་སྒྲ་དེ་ག་པར་མགྱོགས་པོ་འགྲོ་གི་རེད། གལ་སྲིད་ངས་ཞ་ཉེའི་སྦུག་དོང་གཅིག་དང་ད་ག་ནང་བཞིན་དྭངས་ལྕགས་ཀྱི་སྦུག་དོང་གཉིས་ས་ལ་བརྡབས་པ་ཡིན་པ་ཡིན་ན། ད་དེ་གཉིས་ག་གི་ཡར་འཕར་གྱི་རེད་རེད་བ། ཞ་ཉེའི་སྦུག་དོང་དེ་རེད། ཡང་མིན་ན་ལྕགས་ཀྱི་སྦུག་དོང་དེ་རེད་རེད་བ། ཨོ། དྭངས་ལྕགས་ཀྱི་སྦུག་དོང་དེ་ཡར་འཕར་གྱི་རེད་བ། གང་ཡིན་ཟེར་ན་སྒྲའི་མགྱོགས་ཚད་དེ་དངོས་པོའི་ནང་ལྡེམ་དང་འབྲེལ་བ་ཡོད་རེད་བ། དངོས་པོ་གཅིག་གུག་བཅུག་དུས་རང་འཇགས་ཚུར་མགྱོགས་ལོས་ལྡེམ་སང་གི་རེད། དྭངས་ལྕགས་དེ་ཧ་ལས་པའི་ནར་ལྡེམ་ཆེན་པོ་རེད། དེ་འདྲ་ཡིན་དུས་དེའི་ནང་ལ་སྒྲ་དེ་ཧ་ལས་པའི་ཡག་པོ་འགྲོ་གི་རེད། ཡིན་ནའི་ཞ་ཉེ་ནང་བཞིན་སྟུག་པོ་ཡོད་མ་རེད་བ། རླུང་གི་སྟུག་ཚད་ཡིན་པ་ཡིན་ནའི་ཁྱད་པར་བཟོ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རླུང་གི་སྟུག་ཚད་དང་འབྲེལ་བ་ཡོད་མ་རེད། རྒྱུ་ལམ་གྱི་སྟུག་ཚད་ཡང་འབྲེལ་བ་ཡོད་མ་རེད། རྒྱུ་ལམ་དེ་ལྡེམ་ནུར་དང་འབྲེལ་བ་ཡོད་རེད། ཤུགས་རྐྱེན་གཉིས་པ་དེ་ག་རེ་ལབ་ཡིན་ན་ད་ལྟ་ང་རང་ཚོས་བཤད་བཞིན་པ་དེ་རྒྱུ་ལམ་གྱི་དྲོད་ཚད་སྐོར་ལ། མཐའ་དོན་དེ་ལ་ཡང་གནམ་གཤིས་གྲང་མོ་ལས་ཚ་བོའི་ནང་ལ་སྒྲ་དེ་ཏོག་ཙམ་མྱུར་བ་འགྲོ་གི་ཡོད་རེད། ངས་དེའི་སྐོར་ལ་ཡང་དཔང་རྟགས་ཁ་ཤས་ཤིག་སྟོན་གྱི་ཡིན་ད། སྔོན་མ་ང་ཆུང་དུས་ང་ལ་ཡང་གནས་ཚུལ་ཅིག་འཕྲད་མྱོང་། ཡིན་ནའི་ངས་རྩ་བ་ནས་ཧ་གོ་མ་སོང་། ཕྱིས་སུ་དངོས་ཁམས་རིག་པ་སྦྱངས་ཡོང་དུས་སྦོམ། ད་དྲི་བ་དེའི་ལན་དེ་ངས་གཞི་ནས་ཧ་གོ་སོང་བ། ང་ཆུང་ཆུང་ཡིན་དུས་རྡུང་ལེན་རོལ་མི་ཅིག་ཡིན། ང་ཚོ་མེ་སི་ཆུ་སི་མངའ་སྡེ་གི་སོ་ཀེས་ནང་ལ་བསྡད་ག་འགྲོ་གི་ཡོད་རེད། ང་ཚོའི་སྒར་དེ་དེའི་ཁ་ཐུག་དེ་རྒྱག་གི་རེད། མཚོ་དེ་དེ་ལ་ཡོད་རེད། རྡུང་ལེན་རུ་ཚོགས་གཞན་པ་ཅིག་དེ་ལ་ཡོད་རེད། བསྡད་སའི་གུར་དེ་ཚོ་དུ་བ་བརྒྱབ་བཞག་གི་རེད། གུར་དེ་དེའི་ཁ་ཐུག་དུ་བ་བརྒྱབ་ནས་དཔུང་ཁག་ཅིག་དེ་ལ་ཡོད་རེད། དཔུང་ཁག་ཅིག་དེའི་ཁ་ཐུག་དེ་ལ་ཡང་གུར་བརྒྱབ་ནས་བསྡད་ཡོད་རེད། ཉི་མའི་གུང་ལ་དེ་འདྲ་བྱས་ནས་སྐད་རྒྱག་རེད། ཨ་ཧ་ཧ། རང་ཚོ་བདེ་པོ་ཡིན་པས། ད་དེ་ཕྱོགས་ལ་ཡོད་པ་དེ་ཚོས་ཨ་སྐད་ཆེ་ཙིང་ད་གོ་གི་མི་འདུག་བདེ་པོ་ཡིན་པས། བདེ་པོ་ཡིན་ཁྱེད་རང་ཚོ། ཡ་ཡ། དེ་ལ་ག་འདྲ་འདུག་ཨོ་སི་ཏུ་རང་ཚོས་ཧ་གོ་ར་བ་སྐད་ཤུགས་ཆེན་པོའི་ཐོག་ནས་གླེང་མོལ་བྱས་ཏེ། དོན་དངོས་བྱས་ན་ང་ཚོ་ཕན་ཚུན་ཧ་ལམ་གསལ་བོ་ཞེ་དྲག་གོ་གི་ཡོད་མ་རེད་པ། ཡིན་པ་ཡིན་ནའི་ལས་མཚན་ལ་རེད་བ། མཚན་ལ་ཡིན་ན། གུར་གྱི་ནང་ལས་སྐད་ཆ་ཤུབ་ཤུབ་བཤད་པ་དེ་ཚོ་གོ་ཐུབ་ཀྱི་རེད། ཁོ་ཚོའི་སྐད་ཆ་ཧ་ལས་པའི་གསལ་པོ་གོ་གི་རེད། ཨོ་ངས་གསལ་པོ་ཞིག་དྲན་ཡག་ལ། མཚན་ལ་ཁོ་ཚོའི་སྐད་ཆ་ཧ་ལས་པའི་གསལ་པོ་གོ་གི། མཚན་ལ་ཡང་ཁོ་ཚོའི་སྐད་ཆ་ཧ་ལས་པའི་གསལ་པོ་གོ་གི། ཡིན་ནའི་ཉི་མ་མ་གོ་ཡ་ག་རེ། དྲི་བ་དེའི་ལན་དེ་ངས་ཧ་གོ་མ་སོང་། དྲི་བ་དེའི་ལན་ཤེས་ཡག་ལ་ལོ་མང་པོ་འགོར་སོང་། རང་ཚོ་དེ་འདྲས་ཀྱི་ཉམས་མྱོང་ཡོང་རྒྱུ་ཡོད་པས། རྟག་པར་དེ་འདྲས་ཡོང་གི་མ་རེད། ཡིན་པ་ཡིན་ནའི་རང་གི་དམིགས་བསལ་གྱི་གནས་སྐབས་དེ་འདྲས་ལ་མཚམས་རེ་ཁྱེད་རང་གི་ཐག་རིང་ས་ནས་གསལ་པོ་ཧ་ལས་པའི་ཡག་པོ་དེ་འདྲས་གོ་ཡག་བྱུང་གི་རེད། ག་རེ་ཡིན་མིན་བཤད་ཀྱིན་ད། ད་ག་རེ་ཡོང་གི་རེད་ལབ་པ་ཡིན་ན་དཔེ་ཆ་བཞག་ན་མི་གཅིག་གིས་དེ་ལ་ཨེ་ཁྱེད་རང་བདེ་པོ། དེ་དུས་སྒྲའི་ལབ་སྟངས་དེ་འདི་འདྲས་འདྲ་བོ་ཡོང་གི་རེད། སྒྲ་དེ་མུ་མཐུད་ནས་འགྲོ་གི་རེད། ད་དེ་ག་རེ་ལབ་པ་ཡིན་ན་སྒྲའི་ཁ་ཕྱོགས་དེ། ག་དུས་ཡིན་ནའི་རླབས་དང་དྲང་འཕྱར་རེད་བ། རླབས་དང་དྲང་འཕྱར་དེ་འདྲས་བྱས་ནས་རེད་བ། དེ་འདྲ་བོ། དེ་འདྲས་བྱས་ནས་ཡར་བྱས། དེ་ལ་དྲང་འཕྱར་དེ་དྲང་འཕྱར་བྱས་རེད་བ། མཐོང་སོང་ཨ། ད་རླུང་ཚང་མ་ལ་ཡང་དྲོད་ཚད་དེ་གཅིག་པ་གཅིག་རྐྱང་ཡོད་པ་ཡིན་དུས་སྒྲ་དེ་ཕྱོགས་ཚང་མ་ལ་མགྱོགས་ཚད་གཅིག་པའི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡང་སྒོར་དབྱིབས་བཟོ་གི་རེད་མ་རེད་པས། ཡིན་པ་ཡིན་ནའི་ལས་གནད་དོན་གཞན་པ་ཅིག་ལ་ཡང་གལ་སྲིད་མཚན་མོའི་དུས་ཚོད་འདྲ་བོ་ཡིན་པ་ཡིན་ན། ལྟོས་འབྲེལ་གྱི་ཆ་ནས་ཏོག་ཙམ་གྲང་བ་ཡོད་རེད། ཆུའི་སྒང་ལ་རེད་བ། ལྟོས་འབྲེལ་གྱི་ཆ་ནས་ཏོག་ཙམ་དྲོ་བ་ཡོད་རེད། དེ་ལ་ཡང་རེད་བ། དེ་ལ་ཡང་དྲོད་ཚད་ལུགས་ལྡོག་ཟེར་ལབ་ཀྱི་ཡོད་རེད། ད་དེ་དེ་འདྲས་ཡོང་པའི་སྐབས་ལ། རླབས་དེ་ག་འདྲས་ཡོང་གི་རེད། རླབས་དེ་དེར་སླེབས་ཀྱི་རེད་ཡང་ན་དེ་ལས་རིང་བ། ད་རླུང་ཚ་བོའི་ནང་ལ་དེ་ལ་སླེབས་ཀྱི་རེད་བ། རླུང་གྲང་མོའི་ནང་ལ་དེ་དེ་ལ་སླེབས་ཀྱི་རེད། གཅིག་བྱས་ན་དེའི་བར་ལ་ཡང་སླེབས་སྲིད་པ་རེད། ད་དེ་འདྲ་ཡིན་དུས་རླབས་ལ་ག་རེ་ཡོང་གི་རེད། རླབས་དེ་འདི་འདྲས་བྱས་ནས་ཕར་མར་འོང་དགོས་ཀྱི་རེད། ད་དེ་ལ་སླེབས་ཡོང་དུས། ད་དེའི་སྒང་ལ་སླེབས་ཡོང་དུས་འདི་འདྲས་ཆགས་དུས་ངས་དེ་དྲང་འཕྱར་ཡིན་ཙང་དེ་ལ་སླེབས་ཡོང་དུས་ཨོ། ལྟོས་ཨ། དེ་མཐོང་སོང་ཨ། གཅིག་བྱས་ན་སྒང་ནས་ཕར། དེ་ནས་མར། གལ་སྲིད་ཁྱེད་རང་ལ་ཨམ་ཅོག་ཆེན་པོ་ཡོད་པ་ཡིན་ན་དེ་ལས་གསལ་བ་གོ་ཐུབ་ཀྱི་རེད། རང་གྲོགས་པོ་ཐག་རིང་པོ་ཡོད་ན་ལག་པ་འདི་འདྲས་བྱས་པ་ཡིན་ན་ཁྱད་པར་བཟོ་གི་འདུག་ཨེ། འདུག་ཨེ། ཨོ་བཟོ་གི་འདུག་རང་ཚོས་རི་བོང་ལ་སྐད་ཆ་དྲིས་ཨ། རྟག་པར་འདི་འདྲས་བྱས་ནས་ག་རེ་བྱས་ནས་བྱེད་དགོས་རེད། ཨོ་ཨམ་ཅོག་ཆེ་བ་ཡོད་པ་དེ་ཚོས་ཀྱིས་ཡག་ག་གོ་ཐུབ་ཀྱི་ཡོད་རེད་བ། འདི་འདྲས་བྱས་ནས་ཕྱིན་ན་ཕན་ཐོགས་ཨེ་གྲོགས་པོ། ཨོ་རེད་བ། ཏྲ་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 རྒྱང་གྲགས་འདྲ་བོ་བྱས་རེད་བ། ཨམ་ཅོག་ད་ག་ནང་བཞིན་རེད། ཨོ། དེ་འདྲ་ཡིན་དུས་ཁྱེད་རང་གི་ཨམ་ཅོག་ལ་ཉིན་མོ་ལས་མཚན་མོ་ནུས་པ་མང་བ་དེ་སླེབས་ཡོང་གི་རེད། དེ་ཧ་གོ་སོང་ཨ། གང་ཡིན་ཟེར་ན་སྒྲ་དེ་འཁྱོག་ཡོད་རེད། རླབས་དེ་ཚོ་ཡང་གུག་བཅུག་གི་ཡོད་རེད། རེད་བ། ང་ཚོས་རླབས་དེ་ཚོ་གུག་ཏུ་ལབ་གི་མ་རེད། གང་ཡིན་ཟེར་ན་རེད་བ། ཆ་ཤས་གཅིག་གཞན་ལས་མགྱོགས་པ་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་དེ་ལ་ག་རེ་ལབ་གི་རེད། དེ་ལ་འཁྱོག་འགྲོ། ང་ཚོས་རླབས་དེ་འཁྱོག་འགྲོ་བྱས་འདུག་ལབ་གི་རེད་བ། ཆ་ཤས་གཅིག་ཆ་ཤས་གཞན་དེ་ལས་མགྱོགས་པ་འགྲོ་གི་རེད། གང་ཡིན་ཟེར་ན་མགྱོགས་ཚད་འགྱུར་གི་ཡོད་རེད། འཁྱོག་འགྲོའི་སྣང་ཚུལ་དེ་རྒྱུ་རྐྱེན་ག་པར་བརྟེན་ནས་བྱུང་གི་ཡོད་རེད། མི་ཁ་ཤས་ཀྱིས་དེ་བར་ལ་ཡང་མགྱོགས་ཚད་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་རེད། ཁྱེད་རང་ཚོས་བྱས་པ་ཡིན་ན་ཡིན་ད། ར་ནས་འགོ་བཙུགས། ཐབས་ཤེས། ཨོ་རེད། དེ་བདེན་པ་རེད། མགྱོགས་ཚད་ལ་འགྱུར་བ་ཕྱིན་ཙང་རླབས་ཀྱི་ཁ་ཕྱོགས་ལ་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་དུས་འཁྱོག་འགྲོ་དེ་བྱུང་གི་རེད། འཁྱོག་འགྲོ་ཧ་གོ་སོང་ཨ། སྒྲའི་འཁྱོག་འགྲོ། འདི་འདྲས་ཡིན་ན། བྱས་ན། འོད་ཀྱི་འཁྱོག་འགྲོ་ཡང་འདི་དང་གཅིག་པ་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་ན་རླབས་དེ་ག་འདྲས་ཅིག་ལ་ཡིན་པ་ཡིན་ནའི་ལས། ཁོ་རང་ལ་ཁྱད་ཆོས་དེ་གཅིག་མཚུངས་ཡོད་རེད། ཁྱད་ཆོས་དེའི་ནང་ལོགས་ནས་གཅིག་དེ་འཁྱོག་འགྲོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་སྒྲའི་འཁྱོག་འགྲོའི་སྐོར་ལ་བཤད་ཀྱི་ཡོད་རེད་བ། ཡིན་ད་རྗེས་ལ་ང་ཚོས་ག་རེའི་སྐོར་ལ་བཤད་ཀྱི་རེད། འོད་ཀྱི་འཁྱོག་འགྲོ་འགྲིག་སོང་ཨ། ང་ཚོས་སྒྲའི་མཐུད་སྦྱོར་སྐོར་ལ་བཤད་ཚར་ཡིན་པ། ད་རྗེས་ལ་འོད་ཀྱི་མཐུད་སྦྱོར་སྐོར་ལ་བཤད་ཀྱི་ཡིན་ད། ད་འོད་ཀྱི་མཐུད་སྦྱོར་སྐོར་ལ་བཤད་ཡོང་དུས་ང་ཚོ་ལ་ཚོན་ཁྲ་སྙིང་རྗེ་པོ་དེ་འདྲས་རག་གི་རེད། མོ་ཊའི་སྣུམ་ལམ་ཁ་རློན་པ་ལ་ཤོར་བ་འགྲོ། ཧ་གོ་སོང་ཨ། སྒྲའི་མཐུད་སྦྱོར། ཨོ་ང་ལ་གཅིག་བཤད་ཡ་ཡོད། ང་ལ་སྤུན་ཀྱག་ཅིག་ཡོད་རེད་བ། ཁོ་རང་གི་ཨམ་ཅོག་ཡ་གཅིག་འོན་པ་རེད། ཁོ་རང་ཨམ་ཅོག་ཡ་གཅིག་གིས་གོ་ཐུབ་མ་རེད། ཡ་གཅིག་གིས་མ་གོ་དེ་ག་རེ་བྱས་ནས་རེད། ཁོ་རང་ལོ་མང་པོའི་རིང་ལ་དིག་ཕུར་བེད་སྤྱོད་བཏང་རེད། ཅིག་ཅིག་ཅིག་རེད་བ། ཧ་ལས་པའི་སྐད་ཆེན་པོ། མ་འོངས་པའི་དིག་ཕུར་དེ་ག་འདྲས་ཅིག་ན་ཧ་གོ་ཡོད་པས། མ་འོངས་པའི་དིག་ཕུར་དེ་སྐད་ག་འདྲས་རྒྱག་མིན་ཤེས་ཀྱི་ཡོད་པས། ཁ་སང་སློབ་དུས་ཐ་མ་དེ་ལ་སློབ་གྲྭའི་ཁོར་ཡུག་ནང་ལ་མི་ཁ་ཤས་ཅིག་གིས་དེ་བཏང་བསྡད་ཤག་ཨམ་ཅོག་ཡང་མ་བཀག་པ། ཨོ་ང་ལ་ཨམ་ཅོག་བཀག་ཡ་དགོས་ཀྱི་མི་འདུག་ཁྱེད་རང་ལ་ཨམ་ཅོག་བཀག་ཡ་དགོས་རེད་བ། ངའི་སྤུན་ཀྱག་དེ་འོན་པ་ཆགས་རེད། དེ་སྐད་དེ་སྐད་དེ་སྐད་དེ། མ་འོངས་པའི་དིག་ཕུར་དེ་དིག་ཕུར་དེ་གིས་ག་འདྲས་འདྲ་བོ་བྱེད་ཀྱི་ཡོད་ན་རེད་བ། ཁོང་ཚོས་ད་ལྟ་བཟོ་བཞིན་པ་རེད། མ་འོངས་པའི་དིག་ཕུར་དེ་གིས་ཁྱེད་རང་གི་ཨམ་ཅོག་ལ་སྒྲ་དེ་སྐྱེལ་གྱི་རེད་རེད་བ། ཡིན་ནའི་100%ཕྱི་རོལ་གྱི་རིམ་པ་ལ་གནས་ཀྱི་རེད། བྱས་ཙང་གནོན་ཤུགས་ཆེན་པོ་ཅིག་ཁྱེད་རང་གི་ཨམ་ཅོག་ལ་གནོན་ཤུགས་ཆེན་པོ་ཅིག་ཕོག་ཡོང་དུས། ཁྱེད་རང་གིས་གནོན་ཤུགས་ཆུང་ཆུང་ཡོད་པ་ཅིག་རྒྱང་སྲིང་བྱས་པ་ཡིན་ན་དེ་གཉིས་ཕན་ཚུན་ག་རེ་བྱེད་ཀྱི་རེད། མེད་པ་ཆགས་འགྲོ་གི་རེད། བྱས་ཙང་མ་འོངས་པ་འདེགས་འབུལ་དེ་བེད་སྤྱོད་བཏང་དུས་ཁྱེད་རང་སྲང་ལམ་འགྲོ་དུས་སྐད་དེ་གོ་གི་རེད་ར། ཡིན་ནའི་ཁོ་གཉིས་སྣང་མེད་བྱས་ནས་སྐད་ཆ་བཤད་བསྡད་བསྡད་པ་རང་གིས་མཐོང་གི་རེད། ཧ་གོ་སོང་ང་། འདེགས་འབུལ་གྱི་སྐད་དེ་ཚོ་ཚང་མ་མེད་པ་བཟོས་ཚར་རེད། ད་ཡིན་ནའི་སྐད་གཞན་པ་ཡོད་རེད་བ། གོ་གི་ཡོད་མ་རེད་བ། རྣ་བ་འགྲོ་མི་འདུག་འོ་འདི་སྒྲའི་ཐེ་ཇུས་རེད། སྒྲ་དེ་ཚོའི་ཐེ་ཇུས་བྱས་ནས་འཕྲོད་བསྟེན་ལ་ཡག་པོ་ཡོད་རེད་བ། སྣ་སྐྱིད་དེ་ལས་དེ་འདྲས་བྱས་ནས་ཞུགས་ཡོད་མ་རེད། དེ་རྦད་དེ་མར་སླེབས་ཡོད་རེད། སྙིང་རྗེ་པོ་འདུག་བ། ཐེ་ཇུས་རེད། བྱས་ཙང་ཐེ་ཇུས་དེ་རླབས་ཀྱི་ཁྱད་ཆོས་ཅིག་རེད། འཁྱོག་འཕྲོ་ཡང་ད་ག་རང་རེད་བ། གཞན་དག་ག་རེ་ཡོད་རེད། ཨོ་ཡིན་དང་ཡིན། ལྡོག་འཕྲོ་རེད། བྲག་ཆ་ལྟ་བུའི་ལྡོག་འཕྲོ་རེད་བ། མ་རེད་པས། འོད་ཀྱི་ལྡོག་འཕྲོ་བྱེད་ཀྱི་རེད་བ། ཨོ་བྱས་ཙང་ང་ཚོས་ད་ལྟ་བཤད་ཡ་དེ་ཚོ་ཚང་མ་ལོ་རླབས་ཀྱི་འདར་འགུལ་གྱི་ཁྱད་ཆོས་རེད། འོད་ལ་སོགས་པའི་རླབས་ཚང་མ་ལོ་ཡོད་རེད་བ་དེ། པང་ལེབ་དེའི་སྒང་ལ་ཡང་དབྱངས་འབྲི་ཡག་གི་གསེར་གདུབ་དེ་ཚོ་མཐོང་གི་འདུག་གས། དེ་ཚོ་ལ་དབྱངས་སྒྲོག་ཤིང་ལེབ་ཟེར་གྱི་ཡོད་རེད། ངས་གསེར་གདུབ་ལ་གཞུས་ཡོང་དུས་འདར་འགུལ་བྱེད་ཀྱི་འདུག་བ། ཡིན་ནའི་སྲིབ་གཏོར་ཤིང་ལ་སྦྱར་ཡོད་ཙང་ཤིང་དེ་ཡང་འདར་འགུལ་བྱེད་བཅུག་གི་འདུག་བ། བྱས་ཙང་དེས་སྒྲ་དྲག་ཏུ་བཏང་གི་འདུག་བ། ལྟོས་ཨ། ངས་དེ་ཁྱེད་རང་ཚོའི་ཕྱོགས་ལ་འཁྱེར་ཡོང་དུས་སྐད་དེ་ཆེ་རུ་འགྲོ་གི་རེད། ངའི་མདུན་ལ་བཏགས་པའི་ཁ་པར་འགྲམ་ལ་འཁྱེར་གྱི་ཡིན་ད། རང་ཚོས་གསལ་བ་གོ་སོང་ངས། ཁྱེད་རང་ཚོས་དཔྱད་ཤེས་ཕྱི་གྲུབ་ནས་གོ་མ་རེད་བ། ད་ག་འདྲ་འདུག་འདི་ཕྱོགས་ལ་སྒྲ་སྐྱེད་ཁ་པར་འདྲ་བོ་ཡོད་རེད། སྐད་དེ་འདི་ཕྱོགས་ནས་ཐོན་ཡོང་གི་འདུག་ཨ། དེ་ལ་ཡང་དབྱངས་སྒྲོག་ཆུང་ཆུང་། ཨོ་མ་རེད་འདུག་ཨ། རོལ་དབྱངས་ཀྱི་སྒམ་ཆུང་ཅིག་ཡོད་རེད་བ། གོ་གི་འདུག་གས། དེ་ལས་གསལ་བ་གོ་འདོད་འདུག་གས། ཕྱིར་ཏོག་ཙམ་ཕྱིན་སོང་ཨ། སྙན་པོ་འདུག་གས། ང་ཚོས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ཤིང་ལེབ་དེ་འདར་འགུལ་བྱེད་བཅུག་དགོས་རེད། དབང་ཤེད་བསྐུར་བའི་འདར་འགུལ་བྱེད། ང་ཚོ་དྲན་གསོས་ཀྱི་འདུག་གས། དངོས་པོ་ཅིག་བཙན་ཤེད་ཀྱིས་འདར་འགུལ་བྱེད་བཅུག་པ་ཡིན་ན་དཔེ་མཚོན་དེ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། བཙན་ཤེད་ཀྱི་འདར་འགུལ། བཙན་ཤེད་བསྐུལ་བའི་འདར་འགུལ་རེད་བ། སྙིང་རྗེ་པོ་མི་འདུག་གས། འགྲིག་སོང་ཨ། ཡིན་པ་ཡིན་ན་སྐབས་རེ་དངོས་པོ་ཁོ་རང་རང་ཉིད་ཀྱི་ཁ་ཕྱོགས་དང་མཐུན་པའི་ཐོག་ནས་ལྟོས་ཨ། ད་འདི་ཡང་ག་འདྲས་སེལ་དགོས་རེད། ང་ཚོ་མུ་མཐུད་སྐད་ཆ་བཤད་བསྡད་དུས་འདར་འགུལ་ཏོག་ཙམ་བྱེད་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་སྐབས་རེ་འདར་འགུལ་དང་དངོས་པོའི་རང་བཞིན་གྱི་ཟློས་ཕྱོད་གཉིས་དེ་ཕན་ཚུན་གཅིག་གྱུར་ཡོང་གི་རེད། གང་ཡིན་ཟེར་ན་དངོས་པོ་ཡོད་ཚད་ཀྱི་ཚང་མ་སོ་སོའི་ཟློས་ཕྱོད་ཐོག་ལ་ཡང་འདར་འགུལ་བྱེད་བསྡད་ཀྱི་ཡོད་རེད། སྐབས་རེ་ཡང་ཁྱེད་རང་གི་ལག་པ་མ་འཆང་པའི་ཐོག་ནས་འདར་འགུལ་བྱེད་ཡ་དེ་འདྲ་ཡང་ཡོང་སྲིད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཡང་ང་ཚོས་དེ་ལ་ཡང་འཁྱོག་འཕྲོ་ལབ་ཀྱི་མ་རེད། རང་ཚོས་ཚོད་དཔག་ཡིན་ད་རེད་བ། ཆ་ནས་འགོ་བཙུགས། ར་ནས་མཇུག་བསྡུས། འཆམ་དར། ཨོ་འཆམ་དར། ངས་འཆམ་དར་སྐོར་ལ་དཔེ་མཚོན་ཞིག་སྟོན་གྱི་ཡིན་ད། དབྱངས་སྒྲིག་གི་སིབ་ཐུར་ཁ་ཤས་བྱོས་ད། ངས་དབྱངས་སྒྲིག་སིབ་ཐུར་དེ་ཚོ་བརྡུངས་ཡོང་དུས། དེ་ལ་ཡང་ཟློས་ཕྱོད་གཅིག་མཚུངས་ཡོང་གི་རེད། ངས་བལྟས་པ་ཡིན་ན་དེ་ལ་ཡང་256ཡིན་པ་རེད་འདུག་ཨ། དབྱངས་རྟ་སི། འགྲིག་སོང་ཨ། ད་ངས་ག་རེ་བྱེད་ཀྱི་རེད་ལབ་ཡིན་ན་སིབ་ཐུར་གཅིག་བརྡུངས་ཡོང་དུས་ཉོན་ཨ། གོ་བྱུང་ངས། རང་ཚོའི་བསམ་པ་ངས་དེ་གཞུས་ཡོད་བསམ་རེད། ངས་དེ་གཞུས་མེད་ད། ཡང་བསྐྱར་གཅིག་བྱེད་ཀྱི་ཡིན་ད། ལྟོས་ཨ། ང་རང་ང་རང་བསྟན་བཤིག་བསླང་ཡ་ལ་བཀག་ཐུབ་མ་སོང་། ད་ཧ་གོ་སོང་ང་། ཐེངས་གཅིག་ཞུ་ཡིན་ད། ལག་པ་གང་རུང་། སྙིང་རྗེ་པོ་མི་འདུག་ཨང་། ཚན་རིག་ངོ་མཚར་ཁྱད་ཆོས་རེད། ཨང་། འགྲིག་སོང་ཨ། ང་ཚོས་དེ་ལ་ཡང་འཆམ་དར་ལབ་དགོས་རེད། འཆམ་དར། ད་འཆམ་དར་དེ་ག་འདྲས། འཆམ་དར་ག་འདྲས་རེད་བ་དེ་གི། དེའི་སྐོར་ལ་ང་ཚོས་ཧ་གོ་གི་རེད། གལ་སྲིད་བསམ་བློ་ཏོག་ཙམ། དེ་ཁྱེད་རང་ཚོས་ཤེས་ཐུབ་ཡག་ཅིག་རེད། ལྟོས་ཨ། ད་ངས་འདི་ལ་གཞུས་ཡོང་དུས་དེ་ཚང་མ་ཧྥུབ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 ་སྦིར་སྒྲ་གྲགས་ཡོང་གི་རེད། ཕན་ཚུན་འདེགས་རེས་བྱེད་ཀྱི་རེད་མ་རེད་པས། ལྷེབ་ཆག་གཞུས་ནས་འདི་འདྲས་བྱས་ནས་ཕིང་ཕང་སྤོ་ལོ་ནང་བཞིན་བྱས་རེད་བ། ཧྥུ་ཤུ་ཤུ་ཕན་ཚུན་གཞུ་རེས་ཡང་བྱེད་བསྡད་ཀྱི་རེད། ཨོ་དེ་ཚོས་འདི་ལ་ཡང་གཞུས་བསྡད་ཀྱི་རེད་བ། ཁྱེད་རང་ཚོས་བྱས་ན། འདུས་རྡུལ་ཆུང་ཆུང་དེ་ཚོས་དྭངས་ལྕགས་མཁྲེགས་པོ་དེ་བཀུག་ཐུབ་ཀྱི་རེད་བསམ་གྱི་འདུག་ག་འདྲ་འདུག་ག་ཚོད་ལ་ཡིན་པ། ཨོ་ནམ་ཡང་ཡོང་མ་རེད། ཨོ་ལྟོས་ཨ། ངས་འདུས་རྡུལ་ཆུང་ཆུང་དེ་ཚོས་དེ་འདར་འགུལ་བྱེད་ཡ་ཅིག་བཟོ་ཐུབ་ས་རེད། ཡིན་ད། ད་ལྟོས་ཨ། ངས་དེ་ལ་གཞུས་དུས་བུམ། བུམ། ལྟོས་ཨ། གལ་སྲིད་དེ་དེར་བཏང་བ་ཡིན་ན། ཅུག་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 བུམ། གནོན་ཤུགས་ཆེན་པོ་ཅིག་གིས་དེ་ལ་གཞུས་པ་རེད། དེ་གུག་རེད་བ། ཨོ་ད་གནོན་ཤུགས་མཐོ་པོའི་རྗེས་ལ་ག་རེ་ཡོང་གི་རེད། གནོན་ཤུགས་དམའ་པོ། ག་རེ་བྱེད་ཀྱི་རེད། འགོ་བཙུགས་ས་ད་ག་རང་ལ་ཕར་གུག་རེད་བ། དེ་ནས་བརྒལ་ནས། འདི་ལ་ཡར་སླེབས། ཨོ་ད་དེ་ལ་ཡིན་དུས་ག་རེ་ཡོང་གི་རེད། འདི་ལ་འདི་ལ་འདི་ལ་འདི་ལ། བམ། དུས་ཚོད་གལ་ཆེན་པོ་ཡིན་པ་ཤེས་སོང་ངས། དུས་ཚོད་ད་ག་རང་ལ་ད་རུ་དར་གཞན་པ་དེ་འདི་ནས་ཚུད་བྱས་ཡོང་གི་ཡོད་རེད་བ། ཕོམ། ཡིན་ནའི་འགུལ་སྐྱོད་བྱེད་ཀྱི་ཡོད་ཙང་། ཏོག་ཙམ་ཕར་འགྲོ་གི་རེད། ཕོམ། ད་ག་པར་འགུལ་གྱི་ཡོད་རེད། སྟོང་སང་གི་ཁུལ་དེ་ལ་རེད་བ། ཉུང་འཕྲི་རེད། ཕོམ། ད་དེ་སླེབས་དུས་ཏི་ལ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 ་ད་ག་རེ་ཡོང་གི་རེད། ཕོམ། གཞན་དག་སླེབས་ཀྱི་རེད། ཕོམ། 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 བུམ། ཕོམ། ཕོམ། དེ་འདྲ་ཡིན་དུས་རང་གི་འབུད་རྒྱག་ཤུགས་ཆེ་ལོས་བཏང་བ་དེ་མ་རེད། ད་དེ་ཁྱེད་རང་གི་འབུད་རྒྱག་བཏང་ཡག་གི་འགྲོས་དེ་ལ་རག་ལས་པ་རེད། མཐོང་གི་འདུག་གས། གལ་སྲིད་དེ་གཉིས་གཉིས་ཀ་ཟློས་ཕྱོད་དེ་གཅིག་པ་ཡིན་ན། ཨོ་མི་གཅིག་གིས་རླབས་ཀྱི་བར་ཐག་སྐོར་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། ཁོ་རང་གིས་དེའི་སྐོར་ལ་ཡང་སྐད་ཆ་བཤད་དགོས་རེད། གལ་སྲིད་རང་རླབས་གཅིག་པ་དང་ཟློས་ཕྱོད་གཅིག་པ་ཡོད་ན། ད་འདི་གིས་གཞན་པ་དེ་ག་རེ་བྱེད་ཀྱི་རེད་ལབ་ཡིན་ན་འཆམ་དར་ལ་འགྱུར་གྱི་རེད། ལོ་ཁ་ཤས་སྔོན་ལ་ཡང་ཕལ་ཆེར་འདི་ནས་བརྩིས་པའི་ལོ་5འི་གོང་ལ་ཡིན་པ་ཡོད། གོལ་ཌེན་གེ་ཊི་སྤྱི་གླིང་ལ་ཡང་ང་འཁྱག་ཤུད་བཏང་ནས་བསྡད་ཡོད་རེད་བ། ང་དེ་ལ་ཡང་འཁྱག་ཤུད་འཁོར་ལོ་ཅིག་གོན་ནས་འཁྱག་ཤུད་བཏང་བསྡད་ཡོད། དེ་དུས་གཟའ་སྤེན་པའི་ཞོགས་པ་ཡིན། ཕྲུ་གུ་ཞིག་འདུག་རེད་བ། ཁོ་རང་གཅིག་པོ་སྤྱང་གྲུང་སྒང་ལ་ཡང་བསྡད་བསྡད་ཤག་ཕྲུ་གུ་དེ་ཨེ་སྐུ་ཞབས་ང་ལ་ཡང་འབུད་རྒྱག་ཞིག་བཏང་དང་། ངས་ཡར་ལྟ་དུས་ང་གཉིས་བར་ལ་ཡང་ཆུས་ཚོས་པའི་སྤང་ཐང་དེ་འདྲ་རེད་འདུག་རེད་བ། ད་དེ་ཕར་བརྒལ་ཡོང་དུས་འཁྱག་ཤུད་འཁོར་ལོ་ལ་རྦད་དེ་དམ་ཟབ་དགོས་ཤག་རེད་བ། ཨེ་ཕྲུ་གུ་རང་ག་རེ་ལབ་ཀྱི་ཡོད། རང་གིས་གོ་སོང་ང་། འདི་ལ་ཡོང་ནས་ང་ལ་འབུད་རྒྱག་ཞིག་གཏོང་དང་། དེང་སང་ཕྲུ་གུ་ཁྱད་མཚར་རེད་འདུག་བ། ཕྲུ་གུ་དེ་འདི་འདྲ་ལབ་ཀྱི་མི་འདུག་ཁྱེད་རང་ལ་འབྲེལ་བ་ཡོད་ནང་བཞིན་ང་ལ་འབྲེལ་བ་ཡོད། མི་དང་མི་རེད་བ། གལ་སྲིད་ཁྱེད་རང་བསྡད་ཡོང་ནས་ཆུ་ཚོད་ཏོག་ཙམ་བཏང་ནས་ང་ལ་འབུད་རྒྱག་ཞིག་བཏང་པ་ཡིན་ན་དཔེ་དགའ་བོ་ཡོང་ས་རེད་བ། མི་དང་མིའི་བར་གྱི་འབྲེལ་བ་བྱེད་སྟངས་ཅིག་རེད་བ། ཡིན་ནའི་ཁོའི་སྐད་ཆའི་ནང་ལ་དེ་འདྲས་ཀྱི་བཟོ་དགོས་ར་མི་འདུག་ཨ། ངས་ཕྲུ་གུ་དེ་ལ་ལབ་ཡིན་རེད་བ། ཨོ་ཡོང་ང་ཡོང་ང་། ངས་ཁྱེད་རང་བཏང་ཆོག་དེ་ཚ་དེ་དཀྱིལ་ནས་པ། ཕྲུ་གུ་ཆུང་ཆུང་དེ་ཕ་གིའི་སྤྱང་གྲུང་སྒང་ལ་ཡང་དེ་འདྲས་བྱས་བསྡད་འདུག་བ། ངའི་མིག་གི་ནང་ལ་ཁོང་ཁྲོ་ཟ་བསྡད་པ་དེ་ཁོས་མཐོང་སོང་ཨ། ཕྲུ་གུ་དེ་ཨོ་ང་ལ་འབུད་རྒྱག་ཤུགས་ཆེན་པོ་མ་བཏང་ཨ། ཨོ་ངས་རང་འབུད་རྒྱག་ཤུགས་ཆེན་པོ་བཏང་མ་ཡོང་། བྱས་ཙང་འབུད་རྒྱག་རྒྱག་ཡ་དེ་ཤུགས་ཆེ་ལོས་སྐད་ཆ་གང་ཡང་མ་རེད། གཙོ་བོ་དེ་འབུད་རྒྱག་རྒྱག་སྟངས་འགྲོས་དེ་རེད་བ། གལ་སྲིད་ཁྱེད་རང་གིས་འགྲོས་དང་མཉམ་པའི་ཐོག་ནས་འབུད་རྒྱག་བཏང་ཐུབ་པ་ཡིན་ན་རེད་བ། ལྡེམ་ཆའི་འགུལ་སྐྱོད་དེ་ཡག་པོ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་འཆམ་དར་ལབ་ཡ་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་ཏག་ཏག་ལ་འབུད་རྒྱག་བཏང་དགོས་རེད། ང་ལ་ཡ་པི་ལེ་མེད་54་རྟགས་ཅན་གྱི་རླངས་འཁོར་རྙིང་པ་ཅིག་ཡོད་རེད་བ། རླངས་འཁོར་འདི་མདུན་འཁོར་གྱི་ལྕགས་དེ་ཧ་ལས་པའི་ལྷུག་ལྷུག་ཡོད་རེད། ད་ཆུ་ཚོད་1་ལ་ཡ་ལེ་བར་30་ཙམ་ཅིག་འགྲོ་ཡོང་དུས་རེད་བ། ད་ཆུ་ཚོད་1་ལ་ཡ་ལེ་བར་30་ཙམ་འགྲོ་ཡག་གི་འཁོར་ལོའི་ཟློས་ཕྱོད་དེ་དང་འདྲ་བའི་ཐོག་ནས་མདུན་གྱི་ཚང་མ་ཡོམ་ཡོམ་བྱས་བསྡད་ཀྱི་རེད། ད་ཁྱེད་རང་གི་མོ་ཊ་དེ་28་ལ་ཏྲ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 ། 29་ལ་ཏྲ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 ། 31་ལ་འགྲིག་སོང་། ཨ་ད་མགྱོགས་ཚད་གཅིག་སྒང་ལ་ག་རེ་བྱས་ནི་རེད། མགྱོགས་ཚད་དེ་ག་རེ་བྱས་རེད། རྫུ་འཕྲུལ་ཤོག་སྟོན་རེད་པས། རྫུ་འཕྲུལ་གང་ཡང་མ་རེད། ཧ་གོ་སོང་ངས། མཐོང་སོང་ང་། ཟློས་ཕྱོད་ཚང་མ་མཚུངས་པའི་རྐྱེན་གྱིས། སྐབས་ཤིག་ང་མཛོད་ཁང་ནང་འགྲོ་དུས་ཤེལ་གྱི་བང་སྒྲིག་སྒང་ལ་ཡང་རླུང་འཕྲིན་དེ་འདྲ་མང་པོ་ཞིག་མཐོང་སོང་། དེ་ནས། དེ་ལ་ཡང་ག་རེ་བྱུང་སོང་ལབ་ཡིན་ན་རླུང་འཕྲིན་གྱི་བརྡ་རྟགས་མཚམས་གཅིག་ལ་ཡང་སླེབས་ཡོང་དུས་རེད་བ། ཚང་མ་ལོ་འདར་འགུལ་བྱེད་ཀྱི་འདུག་ད་དེ་ནས་མ་མ་ཨ་ཡང་འདར་འགུལ་བྱེད་ཀྱི་འདུག་ག་རེ་བྱས་པ་རང་ཚོས་ཧ་གོ་གི་ཡོད་ཡིན་ད། འཆམ་དར་རེད་བ། ངས་བང་སྒྲིག་ཟློས་ཕྱོད་དེ་སྙོམས་སྒྲིག་བྱས་པ་ཡིན། དངོས་པོ་ཚང་མ་ཟློས་ཕྱོད་གཅིག་སྒང་འདར་འགུལ་བྱེད་ཀྱི་རེད་བ། ཟློས་ཕྱོད་སྙོམས་སྒྲིག་བྱས་པའི་རྗེས་ལ་ཡང་དེ་ནས་གཞི་ནས་འཆམ་དར་དེ་ཡོང་གི་རེད་བ། ལོ་ཁ་ཤས་སྔོན་ལ་རྐྱེན་ངན་བྱུང་རེད་བ། དེ་བྱུང་ས་དེ་ཌེ་ལེས་ཊེག་སེས་མགྲོན་ཁང་ཆེན་མོ་དེ་ལ་རེད་བ། དེ་ལ་ཡོད་མི་ཚང་མ་ཡེ་ཡེ་ཡེ་དེ་འདྲ་བྱས་ནས་མི་ཚང་མ་ཡར་མར་འཆམ་དར་གྱི་ཟློས་ཕྱོད་ཀྱི་རྣམ་པ་དེ་ག་འདྲ་ཡིན་མིན་ཚོད་དཔག་བྱེད་ཨ། ཡེ་ཡེ་ཡེ་ཕུམ། ཁང་པ་མར་རྡིབ་པ་རེད། ཧ་གོ་སོང་ངས། མི་ཁ་ཤས་ཀྱིས་ཟམ་པ་ཕར་བརྒལ་འགྲོ་དུས། དཔེར་ན་དམག་དཔུང་འདྲ་བོ། ཟམ་པ་ཕར་བརྒལ་འགྲོ་དུས། ཟམ་པའི་སྒང་ལ་དམག་ཆེན་གོན་ནས་རེད་བ། དམག་དཔོན་དེ་གིས་འདི་འདྲ་བྱས་ནས་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ཁྲག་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 ཁོང་ཚོ་ཟམ་པའི་འགྲམ་ལ་ཡོང་དུས་དམག་དཔོན་དེ་གིས་གོམ་པ་མཚམས་ཞོག་ཨོ། ད། དེ་ནས་དེ་འདྲ་བོ་བྱས་ནས་ཁོང་ཚོས་སྙོམས་སྒྲིག་མེད་པའི་ཐོག་ནས་ཟམ་པ་དེ་ཕར་བརྒལ་འགྲོ་གི་རེད། ག་རེ་བྱས་ནས། གལ་སྲིད་ཟམ་པའི་འཆམ་དར་གྱི་ཟློས་ཕྱོད་དེ་འདི་འདྲ་བྱས་ནས་གཅིག་གཉིས་གསུམ་བཞི། རང་ཚོ་ཧ་གོ་སོང་ངས། ངས་ག་རེ་བཤད་ཀྱི་ཡོད་མེད་རེད་བ། ལོ་ཁ་ཤས་སྔོན་ལ་དབྱིན་ཡུལ་གྱི་མན་ཆེ་སི་ཊར་ལ་ད་ག་རང་བྱུང་རེད། དམག་མི་ཚང་མ་དམག་དཔོན་གྱི་རྗེས་དེ་ནས་ཡར་ཡོང་གི་རེད་བ། དམག་དཔོན་དེ་གིས་སྐད་བཙིར་གྱི་ཐོག་ནས་ཧོ་ཧོ་ཧོ། ཁོ་རང་སྔོན་ལ་འགྲོ་གི་ཡོད་ཙང་ཟམ་པའི་ཕར་ནང་ངོས་ལ་སླེབས་ཚར་རེད་བ། ཧོ་ཧོ་ཟེར་དོ། དེ་ནས་དམག་མི་ཚང་མ་ཆ་ཚང་མར་ལྷུང་རེད། རང་ཚོའི་ནིའུ་ཡོག་གི་གོལ་ཌེན་རྒྱལ་སྒོའི་ཟམ་པ་དེ་ཤེས་ཀྱི་ཡོད་པས། ད་ག་ནང་བཞིན་གོལ་ཌེན་རྒྱལ་སྒོ་ལ་ཡང་འཆམ་དར་དེ་འདྲ་རོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། སྔོན་མ་ས་ཡོམ་གྱི་གོད་ཆག་བྱུང་བའི་སྐབས་ལའང་། གོལ་ཌེན་རྒྱལ་སྒོ་དེ། མ་རེད་མ་རེད། ཇོརྗ་ཝ་ཤིང་ཊོན་གྱི་ཟམ་པ། ཇོརྗ་ཝ་ཤིང་ཊོན། རང་ཚོས་ཧ་གོ་ཡོད་པས། ཇོརྗ་ཝ་ཤིང་ཊོན་གྱི་ཟམ་པའི་འཆམ་དར་གྱི་ཟློས་ཕྱོད་དེ་ཞི་མིའི་གོམ་འགྲོས་དང་གཅིག་པ་ཡོད་རེད། དེ་སྐོར་ཤེས་ཀྱི་ཡོད་པས། ཞི་མི་འབྲིང་ཅིག་རེད་བ། ནིའུ་ཡོག་ནས་ཡིན་པ་ཡོད་པས། དེ་ལ་ཡང་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། ཁྱེད་རང་ཇོརྗ་ཝ་ཤིང་ཊོན་ཟམ་པ་ཕར་བརྒལ་ཡོང་དུས་དེ་ལ་ཡང་མཐོང་གི་རེད་བ། ཞི་མི་ཁྲིད་མ་ཆོག་ཟེར་ནས་བྲིས་ཡོད་རེད། མང་པོ་ཅིག་གི་བསམ་པ་དེ་བཞད་གད་འདྲ་བོ་རེད་བསམ་གྱི་ཡོད་རེད། ཡིན་ནའི་ང་ཚོ་དངོས་ཁམས་རིག་པ་ཡིན་དུས་དེ་ཤེས་ཀྱི་རེད་མ་རེད། ཧ་གོ་གི་ཡོད་བ། ཞི་མི་ག་འདྲས་བྱས་ནས་འགྲོ་གི་ཡོད་བ། ཞི་མི་འདི་འདྲས་བྱས་ནས། པི་ ལིབ་པི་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 ལིབ། སྐར་མ་20་རྗེས་ལ་པི་ལིབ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 ། དུས་ཚོད་རན་པོ་བྱས། ཁྱི་ག་འདྲས། པ་ལབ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 ། ད་དེ་བཞག་ཤོར་བ། ཡིན་ནའི་ཞི་མི་དེ་གིས་པི་ལིབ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 ། ཁོ་ཚོས་ཇོརྗ་ཝ་ཤིང་ཊོན་གྱི་ཟམ་པའི་རང་བྱུང་གི་ཟློས་ཕྱོད་དེ་ག་རེ་ཡིན་མིན་དེ་ཧ་གོ་ཡོད་རེད་པས། པི་ལིབ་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 པི་ལིབ། ད་ཡིན་ད་རེད་བ། ག་རེ་ཡོང་གི་རེད། གལ་སྲིད་ཁྱེད་རང་གི་ཞི་མི་ཅིག་ཟམ་པའི་སྒང་ནས་ཕར་འགྲོ་བཅུག་པ་ཡིན་ན། རང་ཚོས་ཧ་གོ་གི་རེད་བ། ངས་དེའི་སྒང་ལ་གཅིག་བརྡུངས་ཡོང་དུས། རླུང་གི་འདུས་རྡུལ་དེ་ཚོས་དྭངས་ཆ་དེ་བཀུག་འདུག་བ། རང་ཚོ་དཔང་རྟགས་ཡོད་རེད། གོ་ཚར་བ། མ་རེད་པས། ཨོ་བྱས་ཙང་རྡུལ་ཕྲ་མོ་དེ་ཚོས་དྭངས་ཆ་བཀུག་པ་ཆ་བཞག་ཡིན་ནའི་ཞི་མིས་བྱེད་ཐུབ་ཀྱི་མ་རེད། ག་འདྲས་རེད། ཞི་མི་ཟམ་པའི་ཐོག་ལ་འགྲོ་དུས་ག་འདྲས་ཅིག་རེད་རོ། ལེབ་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 ལེབ། ཤའོ། དམག་ཆེན་གཉིས་པའི་སྐབས་ལ་གནས་ཚུལ་དེ་འདྲས་བྱུང་ཡོད་རེད། བྱས་ཙང་ཞི་མི་ཉིན་མཚན་རྟག་པར་བཀྲུང་ཡ་རེད་རོ། དེ་ལས་གཅིག་ཅན་མ་རེད་ད། དངོས་གནས་རེད་ད། བསམ་མྱོང་བ་ཁ་ཤས་ཡོད་ཀྱི་རེད་བ། ཞི་མི་དེ་ཕར་གཡུགས་ནས་ད་ཡིན་ན་ཟམ་པ་ཆ་ཚང་ལ་གཏོར་ཡ་ཉེན་ཁ་ཡོད་རེད། ཁོ་ཚོས་འགོག་སྲུང་བྱས་བཟོ་ཐུབ་ཀྱི་མ་རེད་པས། ཨོ་ཡོད་མ་རེད་ཡོད་མ་རེད། ཞི་མིའི་སྦར་མོ་བཀག་ཐུབ་མཁན་ཡོད་མ་རེད་བ། ང་ཚོ་ཞི་མིའི་གནོད་འཚེ་ཕོག་ངེས་རེད་བ། ངས་བཀག་ཐུབ་ས་མ་རེད། ཉེ་ཆར་ང་ལ་རྨི་ལམ་ཞིག་བཏང་ཟེར་བ། རྨི་ལམ་ནང་ནས་ཧོབ་སྟེ་ཡར་ལངས་རྒྱུ་གས་ཟེར་བ། ཧོབ་སྟེ་ཡར་ལངས་རྒྱུ་གས། རྨི་ལམ་ནང་ལ་ཟམ་པ་ཞིག་བརྒལ་ནས་འགྲོ་གི་འདུག་ར། ཟམ་པའི་འོག་གི་རྡོ་ལ་སོགས་པ་དེ་ཚང་མ་མཐོང་གི་འདུག་ངས་རྨི་ལམ་ནང་ནས་མར་གཅིག་བལྟས་ཡོང་དུས་ཧོབ་སྟེ་ག་ལ་ཞི་མི་ཞིག་མཐོང་སོང་། ཞི་མི་དེ་ངའི་འགྲམ་ནས་ཕར་རྒྱུག་འགྲོ་གི་འདུག་ར། ང་དཔེ་གཟུགས་པོ་ཆ་ཚང་གཉིད་སད་ཡོང་དུས་རྔུལ་ནག་བྱས་ནས་ཡིན་ད་བསམ་སྟངས་དང་ར། ཁྱེད་རང་ཚོད་དཔག་བྱས། ཇོརྗ་ཝ་ཤིང་ཊོན་གྱི་ཟམ་པའི་སྒང་ནས་ཞི་མི་ཞིག་ཁྱེད་རང་མཉམ་དུ་དེ་འདྲས་ཕར་རྒྱུག་འགྲོ་གི་ཡོད་ན་དེ་ལས་ཞེད་སྣང་ཚ་བོ་ཞིག་ད་ག་རེ་དགོས་རེད་ར། ངས་ཁྲ་ཁྲ་དེ་ཚོའི་སྐོར་ལ་བཤད་ཀྱི་ཡོད་ད་ར། ཚོན་ཁྲ་གསུམ་ཅན་དེ་ཚོ་ར། ངས་ག་རེ་སྐོར་བཤད་ཀྱི་ཡོད་ཧ་གོ་དེ། ཟམ་པ་དེ་རྦད་དེ་ལོག་བཞག་རེད། ཁྱེད་རང་ཚོ་ལྟ་འདོད་ཡོད་པས། ཞི་མིས་ཟམ་པ་སློག་པའི་གློག་བརྙན་བྱོས་རེད་ར། དེའི་སྐོར་ལ་ཡ། ཁ་ཤས་ཀྱིས་ལབ་ཡ་ལ་ཧི་ཝར་རང་གིས་བསྟན་བཤིག་བསླང་གི་ཡོད་པས། དེ་བདེན་པ་མ་རེད། ཁྱེད་རང་ཚོ་དྲི་བ་བྱོས་ད། ང་ཁྱེད་རང་ཚོ་བསྟན་བཤིག་བསླང་བསྡད་མཁན་གྱི་མི་དེ་འདྲ་རེད་པས། ཁྱེད་རང་ཚོ་ལྟ་འདོད་ཡོད་པས། ཞི་མི་དེས་ཟམ་པ་སློག་པའི་རྐྱེན་ངན་གྱི་བརྙན་འཕྲིན་དེ་སྐོར་ལ། པོའིནཊ་9་ཡོད་པའི་ཞི་མི་ཁྲ་ཁྲ་དེ་གི་རེད་བ། ཨོ་ཡ་ཡིན་ད། བརྙན་འཕྲིན་ལྟ་གི་ཡིན་པས། དེ་འདྲས་ཟམ་པ་བྱོས་རེད་བ། ད་ལྟ་གསར་དུ་རྒྱག་བཞིན་པ་རེད་བ། ཝ་ཤིང་ཊོན་མངའ་སྡེའི་འབྲི་ཀོ་མ་གི་ཟམ་པ་ཞྭམོ་ཆུང་ཆུང་དེ་རེད། ལྕགས་གདུང་དེ་ཚོའི་བོངས་ཚད་ལ་ལྟོས་ཨ། ཧ་ལས་པའི་བརྟན་པོ། དྭངས་ཆ་རེད་བ། ཟམ་པ་དབུ་འབྱེད་ཀྱི་ཉིན་མོ་དེ་ལ། 1940་ལ་རེད། རང་ཚོ་ག་རེ་བྱེད་ཀྱི་ཡོད་ན། རང་ཚོ་ལྟོས་ཨ། དབུ་འབྱེད་ཀྱི་ཉིན་མོ་དེ་ལ་ཡང་གནད་ཡོད་མི་སྣ་དེ་ཚོ་ཟམ་པའི་སྒང་ནས་ཡོང་གི་འདུག་ཨ། ཟམ་པ་དེའི་མཁྲེགས་ལྷོད་ག་འདྲ་ཡོད་མེད་ཅིག་ལྟོས་ཨ་རེད་བ། ལྕགས་གདུང་ཧ་ལས་པའི་སྦོམ་པོ། ཟམ་པ་ཧ་ལས་པའི་སྟོབས་ཆེན་ཅིག་རེད་ད། ཧ་ལས་པའི་མཁྲེགས་པོ། ཡིན་པ་ཡིན་ནའི་ལས། ལྡེམ་ལྕུག་ཅན་ཅིག་རེད། ནར་ལྡེམ་གྱི་དཔང་རྟགས་མཐོང་གི་འདུག་ཨ། ཟམ་པ་དེ་ལང་ངེ་ལང་ངེ་ཆགས་རེད། མི་དེ་ཚོས་གྷ་ལི་པིང་གོ་ཌིས་ལབ་ཀྱི་ཡོད་རེད། ལྷགས་པ་རྒྱག་དུས་གཡས་གཡོན་ལ་ཡང་ཏོག་ཙམ་འགུལ་བསྡད་ཀྱི་རེད། དེའི་འདར་འགུལ་ལ་ལྟོས་ཨ། དྭངས་ཆ་དང་འགྲོ་ལམ་མཁྲེགས་པོ་དེ་ཚོའི་ནར་ལྡེམ་གྱི་དཔང་རྟགས་དེ་མཐོང་གི་འདུག་ཨ། མི་ཁ་ཤས་ཟམ་པའི་སྒང་ནས་ཡོང་གི་ཡོད་རེད། ཡང་མི་ཁ་ཤས་དེ་ལ་འདོད་པ་མེད་པ་བྱས་ནས་གཞན་པ་ནས་བསྐོར་ནས་ཡོང་གི་ཡོད་རེད། གྷ་ལི་པིང་གོ་ཌི་རེད་བ། ཨོ། དེ་ལ་ལྟོས་ཨ། དེ་ལ་ལྟོས་ཨ། ཉི་མ་གཅིག་རླུང་ནག་འཚུབ་དུས་རེད་བ། ཝུབས། ངས་དེ་ལ་ཡང་རླུང་ནག་ལབ་ཀྱི་མིན་ད་རེད་བ། ཉི་མ་གཅིག་ཞི་མི་གཅིག་དེའི་སྒང་ལ་ཡར་གློད་ཡོང་དུས། ག་རེ་ཆགས་མིན་དེ་ལྟོས་ཨ། ད་འཆམ་དར་གྱི་དཔང་རྟགས་དེ་སྟོན་གྱི་འདུག་ཨ། ལྟོས་ཨ། ཤིང་དུམ་དེ་ཚོ་གཡས་གཡོན་ལ་འགུལ་གྱི་འདུག་ཨ། ལྷགས་པ་ཏོག་ཙམ་རྒྱག་གི་འདུག་ཨ། ད་ང་རང་ཚོའི་བརྗོད་གཞི་ངོ་མ་ཞི་མིའི་སྒང་ལ་འགྲོ་གི་ཡིན་ད། ཨོ་ད་དེ་ཡོང་གི་འདུག་ལྟོས་ཨ། དུས་ཚོད་ད་ག་རང་ལ་ཕབ་ལེན་བྱས་བཞག་པའི་བརྙན་འཕྲིན་རེད་ད་དེ་རེད་བ། ཏོག་ཙམ་ཏོག་ཙམ་རྒྱབ་འགྱོག་མ་རེད། ད་ག་ནང་བཞིན་མགྱོགས་བཏང་འགྱོག་མ་རེད། དུས་ཚོད་ཏག་ཏག་ད་ག་རང་ལ་འདར་འགུལ་བྱེད་ཀྱི་འདུག་ཨ། ལྟོས་ཨ། ཟམ་པ་དེ་འཆམ་དར་བྱེད་ཀྱི་འདུག་ཨ། འཆམ་དར་བྱེད་ཡ་དེ་རྐྱེན་དེ་ག་རེ་ལབ་ཡིན་ན། ཨོ་ཞི་མི་ཁྲ་ཁྲ་དེ་རེད་བ་དེ། དེ་འདུག་ཨ། ཨོ་ཡ། ད་ཁོང་ཚོས་ཡང་མི་གཅིག་མངགས་ནས་ཞི་མི་དེ་ལ་ཡང་རྡུང་རྒྱག་གཞུས་བྱས་གཡང་ལ་གཡུག་ཡ། ཡིན་ནའི་དུད་འགྲོའི་རང་དབང་གི་ལས་འགུལ་དེ། ཨོ་མ་བྱེད་མ་བྱེད། ཞི་མི་ཁོ་རང་འགྲོ་རུ་བཅུག་རོགས་ཨ། ཞི་མི་ཁོ་རང་འགྲོ་རུ་བཅུག་ཞུ། སེམས་ཅན་ཚང་མ་ལ་སོ་སོའི་འདོད་མོས་བྱས་ནས་རང་དབང་ཐོག་ནས་འགྲོ་ཡག་གི་ཐོབ་ཐང་ཡོད་རེད་པ། ལྟོས་ཨ། གལ་སྲིད་ཁྱེད་རང་གིས་ཡག་པོ་བྱས་བལྟས་པ་ཡིན་ན། བརྙན་པར་དེའི་དཀྱིལ་དེ་ལ་ཞི་མི་མཐོང་གི་རེད། ཞི་མི་དེ་ངུ་སྒྲ་སྒྲོག་ནས་རེད་བ། སྦར་མོ་ཡར་རྒྱག་མར་རྒྱག་བྱས་ཙང་རྐྱེན་ངན་དེ་བཟོས་རེད་བ། ཧ་གོ་ཡ་བྱས་པ་ཡིན་ན་ཟམ་པ་དེ་ལ་ཡང་ཉེན་སྲུང་མི་འདུག་གྲོང་ཁྱེར་གྱི་ལས་བྱེད་པས་ལོ་ལྟར་གྱི་ཟམ་པ་དེའི་ཉེན་སྲུང་གི་པད་ཤག་དེ་སྤྲད་མི་འདུག་གྲོང་ཁྱེར་གྱི་དཔལ་འབྱོར་ལ་ཡང་གྱོང་གུན་ཆེན་པོ་ཅིག་རེད་བ། དེ་ང་ཚོས་མགྱོགས་པོ་མཐོང་གི་རེད། ཞི་མིས་དངོས་གནས་དེ་འདྲས་བཟོ་གི་ཡོད་པ་རང་ཚོ་ཡིད་ཆེས་ཀྱི་འདུག་གས། ཡིན་ནའི་ཕྱོགས་གཞན་པ་དེར་ལྟོས་ཨ། ཐག་ཉེ་ཙམ་བཏང་པ་ཡིན་ན། ཡིན་ནའི་ལས་ཁྱེད་རང་ཚོས་དེབ་ནང་ལ་བལྟས་པ་ཡིན་ན། དེ་ཡག་ག་མཐོང་ཐུབ་ཀྱི་རེད། ཨོ་ད་ལྟོས་ཨ། རྐྱེན་ངན་བྱུང་། རྐྱེན་ངན་བྱུང་སོང་ཨ། ལྡེམ་ལྕུག་ཡོད་པའི་དངོས་པོ་ཚང་མ་ལ་གས་ཆག་འགྲོ་ཡག་མཚམས་ཅིག་ཡོད་རེད། ཨོ་ད་ཟམ་པ་དེ་ལྷུང་འགྲོ་བ་མཐོང་སོང་ཨ།